སྐྱབས་སོང་ད་གཙོ་བོ་འདི་སྐོར་འདི་རེད། ད་འདི་ལ་ད་འདི་ལ་ས་བཅད་འདྲ་མ་བཟོས་ན་ད་འདི་མང་པོ་ཅིག་ད་འདི་འདྲ་ཅིག་བཀོད་བཞག་ཡོད་ར། ད་འདི་ས་བཅད་འདི་ད་གཞུང་དང་མཐུན་པ་འདྲ་ཅིག་ཏོག་ཙམ་ཡོད་མ་རེད། ག་རེ་བྱས་ན་འདི་ང་རང་ཏོག་ཙམ་བཤད་བདེ་བའི་དབང་གིས་ད་ངས་འདི་འདྲ་ཅིག་ཕབ་བཞག་ཡིན་ར། ཨ་ནི་རྣམ་པ་འདི་ཚོ་ལ་ད་འདི་མཁྱེན་པ་ལ་དཀའ་ལས་འདྲ་ཅིག་ཡོད་པ་ན་ད་སོ་སོ་ཏོག་ཙམ་ཤེས་རོགས་གྱིས་གསུངས་ཡིན་ར། ད་ལབ་ཡིན་ཟེར་ར། ད་སྐྱབས་གསུམ་དུ་འཇོག་དགོས་པའི་རྒྱུ་མཚན་ཟེར་ར། ཐོག་མ་ཐོག་མ་དེ་ད་སྐྱབས་གསུམ་དུ་འཇོག་དགོས་པའི་རྒྱུ་མཚན་ག་རེ་རེད། ད་དེ་རྒྱུད་བླ་མ་ལས་གསུངས་པ་ནང་བཞིན་འདི་རེད། ད་སྟོན་པ་སྟོན་པ་བསླབ་བསྟན་གྱི། ཐེག་པ་གསུམ་དང་རྗེས་གསུམ་ལ། མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་བཞག་པ་ཡིན། ཞེས་གསུངས། ད་འདི་གི་ད་ད་ལྟ་དེ་ད་ཏོག་ཙམ་དོན་རགས་པ་རགས་པ་དེ་ཅིག་ཕར་བཤད་བཞག་ན་འགྲིག་གི་འདུག་དྲན་གྱི་འདུག་ར། ད་ཕྱིས་སུ་ཡང་རྣམ་པ་ལྷན་རྒྱས་དེ་ཚོ་གིས་ད་དྲི་བ་བཏང་དུས་སྐབས་སུ་ནི་དེ་ཞིབ་ཚགས་པོ་རྗེས་ལ་འགྲོ་ཆོག་གི་ར། དེ་བྱས་ཨ་ནི་སྐྱབས་གསུམ་དུ་དཀོན་མཆོག་ཅེས་བརྗོད་པའི་རྒྱུ་མཚན། ད་སྐྱབས་གསུམ་ལབ་ཡས་དེ་ད་དཀོན་མཆོག་གསུམ་ལབ་ཡས་དེ་ད་སྐྱབས་གསུམ་ལབ་ཡས་དེ་ད་རྒྱུད་བླ་མ་ཁུངས་སུ་ཟིན་ནས་ཡང་། འབྱུང་བ་ཀུན་གྱི་འབྲལ་མེད་ཕྱིར། ཐུབ་བསྟན་ཕྱི་དང་འཇིག་རྟེན་གྱི། རྒྱན་གྱུར་གཅིག་དང་ཆོས་ཉིད་ཕྱིར། འགྱུར་བ་མེད་ཕྱིར་དཀོན་མཆོག་ཉིད། ཞེས་གསུངས། ཨ་ནི་སྐྱབས་སུ་འགྲོ་བ་ལ་རྒྱུ་གང་དགོས་པ་ལབ་ཡས་དེ་རེད། ད་ང་ཚོ་སྐྱབས་སུ་ད་རྒྱུ་ག་རེ་དགོས་རེད། སྐྱབས་སུ་འགྲོ་བ་ལ། འོ་དེ་རེད། ད་རང་ཉིད་འཁོར་བ་དང་ཨ་ནི་ངན་སོང་གི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདོད་པ་དང་། ཐ་ན་ཚེ་འདི་ཉིད་ལ་ད་གནས་སྐབས་ཀྱི་བདེ་བ་དང་ཚེ་མི་རིང་བ་ཡོད་པ་འདོད་པ་དེ་ཚོ་འདི་ར། ད་གཙོ་བོ་གཙོ་བོ་འདི་འཇིགས་པ་དང་ཨ་ནི་ག་རེ་ཟ་ཡིད་ཆེས་གཉིས་འདི་ར། ད་རྒྱུ་གཉིས་པོ་འདི་དེ་གཉིས་དེ་བཞི་ར། ཨ་ནི་སྐྱབས་སུ་འགྲོ་མཁན་གྱི་གང་ཟག་ཇི་ལྟར་དགོས་པ། ད་འདི་ལ་ང་ཚོ་སྐྱབས་སུ་འགྲོ་བ་ཡིན་ན་སྐྱབས་སུ་འགྲོ་བ་ལ་གང་ཟག་ག་འདྲ་ཅིག་དགོས་རེད། ག་རེ་ཟེར་ན་ད་ཕྱི་རོལ་པ་དེ་ཚོ་ཁ་ཤས་ལ་ཡང་ཁོ་ཚོ་ག་རེ་ཟ་མི་རྒྱུ་ཆེ་པོ་འདི་འདྲ་རྩིས་ལོས་ཅིག་འདི་འདྲ་འདྲ་ཅིག་འདུག་ད་ང་ཚོ་ལ་འདི་འདྲ་དགོངས་པ་བ་ཅིག་ར། སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ལ་ད་རྒྱུ་ནོར་ཆེན་པོ་དང་སྟོབས་ཆེ་བ་དང་ཨ་ནི་ངེས་པར་དུ་གྲྭ་བཙུན་གང་ཡང་ཡིན་དགོས་མ་རེད། ཨ་ནི་གང་གིས་ད་འཇིགས་པ་དང་ཨ་ནི་ག་རེ་ཟ་ད་ལྟ་གི་ད་སྐྱབས་སུ་ལ་ཡིད་ཆེས་འདྲ་བོ་ཡོད་སོང་ན། ད་འདི་གི་ཨ་ནི་སྐྱབས་སུ་འགྲོ་རུང་གི་རེད་ཟེར་ར། སྐྱབས་སུ་འགྲོ་ཡོད་རེད། འདི་འདི་བྱས། ཨ་ནི་སྐྱབས་སུ་འགྲོ་ཡུལ་གང་ཡིན་པ། ད་སྐྱབས་སུ་འགྲོ་ཡུལ་གང་དེ་ལ་ད་ནང་གསེས་ཀྱི་ས་བཅད་གཉིས་སུ་ཕྱེ་ནས། ཨ་ནི་ད་ལྟ་དང་པོ་དེ་ཡ་དེ་ཁུངས་ཀྱི་དབང་དུ་བྱ་བ་ཡིན་ན། ད་འདི་སྐྱབས་འགྲོ་70པ་ལས་ར། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ད་འདི་ལ་ཡང་ད་ནང་གསེས་ཀྱི་ས་བཅད་བྱས་ནས་ཐེག་ཆེན་གྱི་དབང་དུ་བྱས་པའི་གཅིག་དང་། ཐེག་དམན་གྱི་དབང་དུ་བྱས་པའི་སྐྱབས་ཡུལ་གཉིས། ག་རེ་ཟ་སྐྱབས་ཡུལ་གཉིས་བྱས་ནས་ར། དང་པོ་ལྟར་ན་ད་ངོས་བཟུང་གི་དབང་དུ་བྱས་ནས་རེད། ད་ཐེག་ཆེན་གྱི་དབང་དུ་བྱ་བ་ཡིན་ན་ད་སངས་རྒྱས་ལབ་ཡས་འདི་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ན། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ལ་བྱེད་ཀྱི་རེད། ད་འདི་གི་ཡོན་ཏན་བརྒྱད་པོ་དེ་རྗེས་ལ་ང་ཚོ་ཞིབ་ཚགས་པོ་མ་འགྲོ་ཆོག་པ་ཅིག་ར། རྗེས་ལ་དྲི་བ་དེ་འདྲ་བཏང་དུས་སྐབས་སུ། ཨ་ནི་ད་ཆོས་དཀོན་མཆོག་ལབ་ཡས་འདི། ད་ཆོས་ལབ་ཡས་འདི་ཐེག་ཆེན་པའི་དབང་དུ་བཤད་བཞག་ནི་རེད། ད་ད་ལྟ་འདི་ག་འདྲ་ལ་བསམ་མེད་ངེས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་རྒྱུད་ཀྱི་ཨ་ནི་རྣམ་གཞག་བསྟན་པ་ལབ་ཡས་འདི་བྱས། ཨ་ནི་འདི་གི་ཡོན་ཏན་བརྒྱད་པོ་འདི་ང་ཡིན་འདི་བ་བཀོད་བཞག་ཡོད་རེད་ར། ཨ་ནི་གསུམ་པ་དགེ་འདུན་དཀོན་མཆོག་ད་འདི་གི་ངོ་བོ་འདྲ་ཅིག་འདི་རིགས་དྲུག་གི་ཡོན་ཏན་གང་ཡང་རུང་བ་དང་ལྡན་པའི་འཕགས་པའི་གང་ཟག་འདི་བྱས། ད་འདི་བྱས་ད་ཐེག་ཆེན་གྱི་དབང་དུ་བྱས་པ་འདི་འདི་འདྲ་ཅིག་བྱས་ར། ད་ཐེག་དམན་གྱི་དབང་དུ་བྱས་པ་འདི་སངས་རྒྱས་སུ་བྱེད་པའི་ཆོས། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ལབ་ཡས་འདི་བྱས། ཨ་ནི་དགེ་འདུན་དཀོན་མཆོག་ལབ་ཡས་འདི་ད་ཐེག་པ་དམན་པ་འདི་ཚོ་གི་འདི་ཚོ་འདི་ག་འདྲ་རེད་ཟེར་ན། ཟག་མེད་ཀྱི་ཡེ་ཤེས། སློབ་པ་དང་མི་སློབ་པའི་རྒྱུད་ཀྱི་ཟག་མེད་ཀྱི་ཡེ་ཤེས་འདི་ལ་འདུ་གི་རེད། ཨ་ནི་ག་རེ་ཟ། དགེ་འདུན་འདི་བྱས་ར། ད་ཆོས་དཀོན་མཆོག་འདི་ག་རེ་དེ་དག་རྒྱུད་ཀྱི་སོ་སོ་གི་མྱང་འདས་མཚན་ཉིད་པ་འདི་བྱས་ར། ད་འདི་ཁུངས་འདི་ད་བཟོས་སུ་འདུག་ནས། ཨ་ནི་གང་ཞིག་གསུམ་ལ་སྐྱབས་འགྲོ་སྟེ། སངས་རྒྱས་དགེ་འདུན་བྱེད་པའི་ཆོས། མི་སློབ་པ་དང་གཉིས་ཀ་དང་། མྱ་ངན་འདས་ལ་སྐྱབས་སུ་འགྲོ། དེ་བྱས། ད་ཐེག་ཆེན་དང་ཐེག་དམན་གྱི་སྐྱབས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་ཡིན་ན། ད་འདི་ག་རེ་ཟ། ད་འདི་རྒྱན་གྱི་ཁུངས་སུ་བྱས་ནས་ར། ཀུན་ཏུ་འགྲོ་དང་ཁས་ལེན་སྟོབས་དང་ཟིལ་གནོན་པར། དབྱེ་བའི་རང་བཞིན་དོན་རྣམ་བཞི་ཡི་ཁྱད་པར་གྱིས། ཐེག་པ་ཆོས་ཀྱི་དཀོན་མཆོག་སྐྱབས་ལ་སོང་བ་གང་། དེ་ནི་སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ། དེ་འདྲ་ཅིག་རེད། ད་སྐྱབས་སུ་སོང་བའི་ཕན་ཡོན་འདི་ཅི་ར། ད་སྐྱབས་སུ་སོང་བའི་ཕན་ཡོན་ད་མང་པོ་འདྲ་ཅིག་ཡོད་རེད་ར། ད་དེ་བ་དེ་རགས་པ་རགས་པ་འདྲ་ཅིག་མ་ཞུ་བ་ཡིན་ན་ད་ཁུངས་ཀྱི་དབང་དུ་བཏང་ནས་ར། ད་སྐྱབས་འགྲོ་70པ་ལས། དགེ་བསྙེན་གསུམ་ལ་སྐྱབས་འགྲོ་བ། འདི་ནི་སྡོམ་གྱི་རྩ་བ་ཡིན། འོ་དེ་དེ་རྗེས་ཨ་ནི། གང་དག་སངས་རྒྱས་སྐྱབས་སོང་བ། དེ་དག་ངན་སོང་འགྲོ་མི་འགྱུར། དེ་རྗེས་ཨ་ནི་མིའི་ལུས་ནི་སྤངས་ནས་ནི། དེ་དག་ལྷ་ཡི་ལུས་ཐོབ་བོ། ཨ་ནི་ཕར་ཕྱིན་སྡུད་པ་ལས། སྐྱབས་སུ་སོང་ན་གཟུགས་ཡོད་ན། སྟོང་གསུམ་འདི་ཡང་སྣོད་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཨ་ནི་ཕུལ་གྱིས་གཞལ་བར་ག་ལ་ནུས། ད་དེ་ཞེ་པོ་ཅིག་ད་ག་རེ་ཟ། ད་དགེ་བ་དཔེ་ཆེན་པོ་ཡོད་རེད་ལབ་ཡས་དེ་རེད། ད་གཙོ་བོ་འདྲ་ཅིག་ད་རྡོག་རྡོག་འདྲ་ཅིག་བྱས་པ་ཡིན་ན་ར། ད་སྐྱབས་སུ་འགྲོ་ཚུལ་འདི་ལ་ག་འདྲ་རེད་ལབ་པ་ཡིན་ན། ད་ཐེག་པ་ཐུན་མོང་བ་ལྟར་ན་རང་ཉིད་འཁོར་བ་སྤྱི་དང་ཨ་ནི་ཁྱད་པར་ངན་སོང་གི་སྡུག་བསྔལ་གྱི་ག་ས། ཁོ་ངན་སོང་གི་སྡུག་བསྔལ་གྱིས་འཇིགས་ནས། དེ་ལས་སྐྱབས་པའི་ཆེད་དུ་སྙིང་ཐག་པ་ནས་དཀོན་མཆོག་ལ་རེ་ལྟོས་བཅས་ཏེ་སྐྱབས་སུ་འགྲོ་བ་བྱེད། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པ་ལྟར་ན་བདག་དང་སེམས་ཅན་ཐམས་ཅད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་འཇིགས་ནས་དེ་ལས་སྐྱོབ་པའི་ཆེད་དུ་སྙིང་ཐག་པ་ནས་དཀོན་མཆོག་ལ་རེ་ལྟོས་དང་བཅས་པའི་སྐྱབས་སུ་འགྲོ་བའི་ཕྱིར། ད་གཙོ་བོ་དེ་ད་འདི་དག་གི་ཡོན་ཏན་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་དགོས་ཡ་དེ་རེད། ཨ་ནི་སྐྱབས་སུ་སོང་ནས་བླང་དོར་གྱི་གནས་གང་ཡིན་པ། ད་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ཨ་ནི་བྱེད་དགོས་ཀྱི་རྣམ་གཞག་དང་ཨ་ནི་སྤང་དགོས་ཀྱི་རྣམ་གཞག་དེ་འདྲ་ཅིག་ཡོད་ར། ད་འདི་ལ་ད་ནང་གསེས་ཀྱི་ས་བཅད་གསུམ་ཟེར་བྱས་ནས་ད་སྤྱིར་བྱ་དགོས་ཀྱི་རིམ་པ་དང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གསུམ་ཟེར་བྱས། ད་སྤྱིར་བྱ་དགོས་ཀྱི་བསླབ་བྱ་དེ་ལ་ད་དེ་ན་མ་ཤེས་པ་ཞིག་ཡོད་ཀྱི་མ་རེད་དྲན་གྱི་འདུག་ད་དེ་མ་ཀློག་བཞག་ན་ད་ག་རང་ད་རྣམ་པ་ལྷན་རྒྱས་ཚོ་ད་མཁྱེན་ཐུབ་ཀྱི་རེད་དྲན་གྱི་འདུག་ར། ད་གཉིས་པ་དགག་པའི་བསླབ་བྱ་དེ་ད་དེ་གསུང་རབ་དེ་ཚོ་ནང་ལོགས་ནས་ད་ནམ་ཞག་རྒྱུན་དུ་གསུངས་བསྡད་ཡོད་དེ་རེད། ག་རེ་ཟ། སངས་རྒྱས་སུ་སྐྱབས་སུ་སོང་བ་ཡིན་ན་ཨ་ནི་འཇིག་རྟེན་གྱི་ལྷ་གཞན་དེ་ཚོ་ལ་ཨ་ནི་སྐྱབས་སུ་འགྲོ་ཆོག་གི་ཡོད་མ་རེད། ཨ་ནི་ད་ག་རང་ཞིག་གིས་ད་ཆོས་སུ་སྐྱབས་སུ་སོང་ན་ཨ་ནི་སེམས་ཅན་ལ་འཚེ་བ་བྱེད་ཡོད་མ་རེད། ཨ་ནི་དགེ་འདུན་ལ་སྐྱབས་སུ་སོང་བ་ཡིན་ན་ཨ་ནི་ཕྱི་རོལ་པ་དང་ཨ་ནི་ད་ག་རང་གིས་ད་ནང་ཆོས་ག་རེ་ཟ་ནང་པའི་ལྟ་བ་དེ་ཚོ་ཁས་མ་ལེན་མཁན་གྱི་ད་གང་ཟག་དེ་ཚོ་མཉམ་དུ་ད་གྲོགས་པོ་དེ་འདྲ་སྒྲིག་ཆོག་གི་ཡོད་མ་རེད། ད་འདི་ཅི་བྱེད། ད་སྒྲུབ་པའི་བསླབ་བྱ་དེ་ག་རེ་རེད་ཟེར་བ་ན། ད་ད་ཡས་ཀྱི་གཅིག་པ་འདྲ་ཅིག་ཏོག་ཙམ་བྱས་ནས་ར། སངས་རྒྱས་སུ་སྐྱབས་སུ་སོང་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་སྐུ་ད་ག་འདྲ་ཅིག་མཐོང་བ་ཡིན་ན་ར། ད་ཁ་ཤས་ཀྱིས་དེ་འདྲ་ང་ཚོ་ས་ཡི་གི་སྐུ་དེ་འདྲ་ཡིན་ཙང་ཡིན་ན་ད་ཁ་ཤས་ཀྱིས་དེ་ད་ཕྱག་དེ་འདྲ་ཡན་ལག་མ་ཚང་གི་དེ་འདྲ་ཁ་ཤས་སུ་འདུག་ད་དེ་ཚོ་དེ་ཡང་དེ་ལ་གུས་ཞབས་དེ་འདྲ་མ་བྱས་དེ་འདྲ་བྱེད་མྱོང་ཡོད་མ་རེད། ད་སངས་རྒྱས་ཀྱི་སྐུ་ག་འདྲ་ཅིག་མཐོང་བ་ཡིན་ན་ད་དེ་ཚོ་ལ་སོ་སོ་གི་སངས་རྒྱས་ཀྱི་འདུ་ཤེས་བཞག་ནས་ད་ནི་སྐྱབས་སུ་བྱེད་དགོས་ག་ས་སྐྱབས་སུ་འགྲོ་དགོས་དེ་གལ་ཆེན་པོ་རེད། ཨ་ནི་ཆོས་ལ་སྐྱབས་སུ་སོང་བ་ཡིན་ན་ཨ་ནི་ཆོས་ཚིག་གཅིག་ཡིན་ན་ཡང་ད་འདི་ལ་ང་ཚོ་ག་རེ་ཟ། འཁོར་བ་ལ་འགྲོ་བྱེད་ཀྱི་ལམ་ཡིན་པ་འདུ་ཤེས་བཞག་ནས་ཨ་ནི་འདི་ལ་སྐྱབས་སུ་འགྲོ་དགོས་རེད། ཨ་ནི་དགེ་འདུན་ལ་སྐྱབས་སུ་སོང་བ་འདི་ག་རེ་ཟེར་ན། ཕ་རོལ་པོའི་ད་ཡོན་ཏན་ཆེ་ཆུང་ལ་མི་ལྟོས་པར་ར། ད་ཕར་ཕྱོགས་པའི་མི་འདི་གི་རྒྱུ་ཕྱུག་པོ་གང་འདྲ་ཡིན་ན་ད་རྒྱུ་ཆེ་ཆུང་ལ་མ་ལྟ་བ་བྱས་ཡོན་ཏན་ཆེ་ཆུང་ལ་མ་ལྟ་བ་བྱས་ཨ་ནི། ད་འདི་གི་དགེ་འདུན་གྱི་ད་གྲྭ་ཆས་ཙམ་གོན་པ་ཡིན་ན་ཡང་ད་འདི་ཚོ་ལ་ང་ཚོ་གི་གུས་ཞབས་བྱེད་དགོས་འདི་གལ་ཆེན་པོ་རེད་ལབ་ཡ་དེ་ད་འདི་འདྲ་ཅིག་རེད། ད་འདི་ལ་ད་དོགས་པ་བྱེད་དགོས་ཀྱི་ད་ཏོག་མ་འདྲ་ཅིག་བྱས་པ་ཡིན་ན་ར། ཨོ་ལགས་སོ། ད་གཙོ་བོ་འདི་ད་སྐར་མ་གཉིས་མ་གཏོགས་མེད་ས་འདི་ད་གཙོ་བོ་འདི་འདི་ལབ་ན་འགྲིག་ས་རེད་ད། ང་ཚོ་ཐེག་ཆེན་ཐུན་མོང་མ་ཡིན་པ་འདི་ལ་ད་ང་ཚོ་སངས་རྒྱས་འདི་ལ་ད་རྒྱུ་ཡི་སྐྱབས་དང་འབྲས་བུའི་སྐྱབས་ཟེར་ནས་གཉིས་སུ་ཕྱེ་གི་འདུག་ད་རྒྱུ་ཡི་སྐྱབས་དང་ཨ་ནི་འབྲས་བུའི་སྐྱབས་གཉིས་ཀྱི་ཁྱད་པར་གཅིག་བྱས། ཨ་ནི་གཉིས་པ་འདི་ལ་འབྲས་སྐྱབས་ཡོད་དང་མེད་ལབ་ཡས་གཅིག་བྱས་ར། ཨ་ནི་གསུམ་པ་འདི་ལ་ད་འབྲས་བུའི་སྐྱབས་ལ་སྐྱབས་སུ་ཡོད་སོང་ན་ཨ་ནི་འདི་ལ་སྐྱབས་སུ་འགྲོ་ཚུལ་འདི་ག་འདྲ་རེད། ད་གཙོ་བོ་དེ་ད་དོགས་པ་དེ་ད་འདི་འདྲ་ཅིག་རེད། ད་འདི་གི་ད་ང་རང་གི་བསམ་ཚུལ་འདི་ད་རྗེས་ལ་མ་བཤད་ཆོག་ཆོག་པ་བྱས་ལ་ཡིན་ར། ག་ད་དུས་ཚོད་ཞེ་དྲག་མེད་སོང་དུས་ཨ་ནི་དང་པོ་ནམ་ད་དྲི་བ་བཏང་མཁན་འདི་ཚོ་གི་དྲི་བ་ག་རེ་ཡིན་ན་འདི་ལ་ལན་རྒྱག་ཨ་ནི་མཐའ་མ་དེ་ཡང་འདི་ལ་དོགས་པ་འདྲ་བྱས་ན་འདི་ལ་ད་རྗེས་ལ་ངས་ལན། ཚེ་འདི་ནས་གནས་སྐབས་ཀྱི་བྱ་བ་དང་གནས་ཚེ་རིང་དུ་འདི་ཡི་ཨ་ནི་སྐྱབས་འགྲོ་སྐྱེ་ཡོད་པ་འདི་ཡོད་ཡོད་རེད། ག་རེ་གལ་སྲིད་ཡོད་པ་ཡིན་ན་ཨ་ནི་ང་ཚོས་དེ་སྐྱབས་འགྲོ་སྐྱེ་བ་ལ་རྒྱུ་གཉིས་དགོས་རེད། ཨ་ནི་ད་རྒྱུ་གཉིས་ལ་འབད་པར་བྱའོ་ཞེས་ཨ་ནི་ད་ལམ་རིམ་ཆེན་པོ་གཙོས་པའི་གཞུང་ཁག་ཕལ་ཆེ་བ་གིས་ད་འདི་ག་ས་ད་དེ་རྒྱུ་གཉིས་དགོས་གསུང་གི་ཡོད་ར། ཡིན་ཙང་ཨ་ནི་སྐབས་དེ་ལ་ནི་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དེ་མང་པོ་སེལ་གྱི་མི་འདུག་ཟེར། དེ་ཡིན་དུས་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དེ་ལ་བརྟེན་ནས་ཨ་ནི་ག་ས། འཇིགས་པ་དེ་ལ་བརྟེན་ནས་ཨ་ནི་སྐྱབས་འགྲོ་ཚོགས་འདུ་ག་ས་སྐྱབས་ཚོགས་འདུ་གི་སྐྱབས་ཚོགས་འདུ་རིག་པ་འགྲིག་གི་མ་གཏོགས་ཨ་ནི་སྐྱབས་འགྲོ་སྐྱེ་བ་ལ་མཐོང་གི་མི་འདུག་ལ། དེ་ཡིན་དུས་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དེ་ལ་བརྟེན་ནས་སྐྱབས་འགྲོ་སྐྱེ་ཚུལ་དེ་ཇི་ལྟར་ཡིན་ནམ་ཅེས་ཞུ་བའི་དྲི་བ་རེད། ལགས་སོ་ར། ད། དོན་དག་ད་དྲི་བ་རྡོག་རྡོག་འདྲ་ཅིག་དེ་འདི་རེད་དོ། ད་སྐྱབས་སུ་འགྲོ་བ་ལ་རྒྱུ་འདི་ལ་ནི་གཙོ་བོ་འདི་ད་གཞུང་འདི་ཚོ་ནང་ལ་ཁ་གསལ་པོ་ཡོད་དེ་ཡོད་དེ་འཇིགས་པ་འདི་རེད་ཤག་ཟེར་ར། དེ་འདི་ར། འཁོར་ག་རེ་ཟ་འཁོར་བ་ལ་འཇིགས་པའི་འཇིགས་པ་འདི་དང་། ཨ་ནི་འོ་དེ་དེ་ལས་སྐྱོབ་པའི་ནུས་པ་འདི་སངས་རྒྱས་ལ་ཡོད་པ་ཡིད་ཆེས་གཉིས་པོ་འདི་ཤག་ད་འཇིགས་པ་དང་ཡིད་ཆེས་གཉིས་འདི་ར། རྒྱུ་གཙོ་བོ་གཉིས་འདི། ད་གཉིས་འདི་བ་འདི་ལ་ནི་ད་གསུམ་པ་འདྲ་ཅིག་བྱས་ནས་ད་ཚེ་འདི་ཉིད་ལ་ནི་སྐྱབས་སུ་སོང་བའི་བདེ་བ་དང་ནི་ག་རེ་ཟ་ད་འདི་གི་ག་རེ་ཟ། ཚེ་འདི་ཉིད་ལ་ནི་བདེ་བ་དགོས་པ་ཡིན་ན་ཡང་སྐྱབས་སུ་འགྲོ་དགོས་ལ། འདི་དེ་ཡང་ནི་སྐྱབས་སུ་འགྲོ་རྒྱུ་འགྲོ་གི་རེད་འགྲོ་གི་མ་རེད་ལ། ད་གཙོ་དྲི་བ་དེ་འདི་ར། དེ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དེ་བརྟེན་ནས་སྐྱབས་འགྲོ་སྐྱེ་ཡ་ཡོད་རེད་མ་རེད། རྒྱུ་དེ་ལ་བརྟེན་ནས། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་པ་དེ་ལས། འཇིགས་པ་དེ་ལས་འཇིགས་པ་དེ་གཅིག་ཙམ་གྱིས་སྐྱེ་གི་ཡོད་ཀྱི་མ་རེད། ད་གཉིས་ཀ་དགོས་ར། ཡིད་ཆེས་ཡང་དགོས་ར། སོ་སོ་རེད། ཨ་ལས་འདི་ནང་ལོགས་ལ་ཡོད་དེ་གི་དེ། ཨོ་འདི་རེད། ད་འདི་ནང་ངས་ད་འདི་ཡིད་ཆེས་འདི་གསལ་པོ་ཅིག་བཀོད་མི་འདུག་ད་འདི་དགོངས་དག་ཅིག་ཞུ་ཡིན་ར། ད་གཙོ་བོ་གོ་དགོས་ཡོད་ད་དངོས་གནས་བྱས་ན་ད་འདི་རེད། འཇིགས་པ་དང་ཨ་ནི་ག་རེ་ཟ། ཡིད་ཆེས་གཉིས་པོ་འདི་རེད། དང་པོ་འཁོར་བ་དང་ཨ་ནི་ངན་སོང་གི་སྡུག་བསྔལ་འདི་ཚོ་ལས་འཇིགས་བྱས། འཇིགས་ཤིང་སྐྲག་ནས་ཨ་ནི་འདི་ལས་སྐྱོབ་པའི་ནུས་པ་འདི་སངས་རྒྱས་ལ་མ་གཏོགས་ཨ་ནི་གཞན་ལ་སྙོབ་མེད་པ་འདི་ཨ་ནི་མཐོང་ནས་ཨ་ནི་འདི་བྱས་དེ་རེད། གཙོ་བོ་འདྲ་ཅིག་དེ་འདི་རེད། ད་འདི་ཚོ་འདི་འདི་བ་ན་བཀོད་བཞག་ཡོད་དུས་ད་ཚང་མ་ད་འདི་ག་རེ་ཟ་རྒྱུ་གཙོ་བོ་ཡིན་པའི་ངེས་པ་ཡོད་མ་རེད་ར། ད་འདི་ནང་ལོགས་ཁ་ཤས་ད་རྒྱུ་ཕལ་པ་འདྲ་པོ་ལ་བཞག་ན་ཡང་འགྲིག་གི་ཡོད་རེད། ད་འདི་རྒྱུ་གཙོ་བོ་རང་མ་རེད། ད་འདི་འདི་ཅིག་ཞུ་ཡིན་ར། རྒྱུ་གཙོ་བོ་དབང་དུ་བྱས་ནས་མ་ཡིན་ད་འདི། སྐྱབས་རྗེ་ལ་དབུ་ལུགས་ཆེ་ཟེར་བའི་འདུན་མ་འདི་ཞེས་དང་། ནི་ནི་དེ་བྱེད་པ་དེ་ནི་ཆོས་ཆོས་ཀུན་ཏུ་ཟིན་ར། ཨ་ནི་ཆོས་དང་ཆོས་ཀུན་གཉིས་ཁྱད་པར་ཡོད་དུ་མེད། གལ་སྲིད་ཁྱད་པར་མེད་པ་ཡིན་ན། འོ་དེ་ནི་ཆོས་ཀུན་ཏུ་བྱེད་ཀྱི་རེད། ཁྱད་པར་ཡོད་པ་ཡིན་ན་ནི་ཁྱད་པར་ཡོད་ཚུལ་སུ་ལ། ག་འདྲ་ཟེར་དྲི་བ་ཡང་ཅིག་གསལ་པོ་ཅིག་གནང་རོགས་གྱིས་དང་། ཆོས་དང་ཆོས་ཀུན་ཏུ་ཡིན་ར། དེ་གཉིས་ཀྱི་དགེ་ཡིན་པ་ཡིན་མ་རེད། གལ་སྲིད་མ་རྒྱག་ཡོད་ན། འགོག་བདེན་ནི་ཆོས་ཀུན་ཏུ་བྱེད་ཀྱི་རེད། ཨ་ནི་དགེ་བ་ཡིན་ན་དགེ་དང་དགེ་དོན་རེད། ཆོས་དང་ཆོས་ཀུན་ཏུ། ཨ་ལས་ད་ཆོས་དང་ཆོས་དཀོན་མཆོག་གཉིས་དགེ་གི་རེད་དགེ་གི་མ་རེད་ལབ་ཡས་དེ་ར། ད་སྤྱིར་བཏང་ཆོས་དང་ཆོས་དཀོན་མཆོག་གཉིས་ལབ་ཡས་དེ་དགེ་གི་རེད་དགེ་གི་མ་རེད་ལབ་ཡས་དེ། ད་དེ་ཆོས་ལབ་ཡས་དེ་ཚིག་ག་རེ་ལ་ངོས་འཛིན་གྱི་འདི་སྒང་ལ་རག་ལས་ཀྱི་ར། ད་ང་ཁ་ཤས་ང་ཚོ་ད་དེ་ཤེས་བྱ་དང་ཆོས་ཉིད་དོན་གཅིག་ལབ་ཡས་ཅིག་ཆོས་གཅིག་བྱས། ཨ་ནི་ང་ཚོ་ནམ་རྒྱུན་གྱི་དངོས་པོ་འདི་ཚོ་ལ་ཡང་ཆོས་ཟེར་ནས་ཐ་སྙད་བཏགས་པ་དེ་འདྲ་ཅིག་ཡོང་གི་འདུག་ད་དེ་འདྲ་ཡིན་ན་ད་ཁྱད་པར་འདུག་ད་འདི་མ་ཡིན་པའི་ད་དེ་ད་ལྟ་འདི་ནང་ཡོད་པའི་ད་ཆོས་ལབ་ཡས་འདི་ད་འདི་ཆོས་ཟེར་བའི་དོན་འདི་ར། ད་འདི་ཡིན་ན་ཆོས་དང་འདི་དང་ཆོས་དཀོན་མཆོག་གཉིས་པོ་འདི་ལ་ད་ཁྱད་པར་ཞེ་དྲག་ད་མཐོང་གི་མི་འདུག་ར། ད་འདི་ཆོས་དཀོན་མཆོག་ལབ་ཡས་འདི་ད་གཙོ་བོ་འདི་འགོག་བདེན་དང་ལམ་བདེན། ཆོས་དངོས་འདི་ད་འགོག་བདེན་དང་ལམ་བདེན་གཉིས་བཞག་གི་ཡོད་ར། ད་ག་རེ་ཟ་རང་སེམས་འདུལ་བྱེད་ཀྱི་ད་གཙོ་བོ་ལམ་འདྲ་པོ་འདི་ཆགས་བསྡད་ཀྱི་ཡོད་ར། འོ་འདི་གཉིས་པོ་འདི་ཡིན་ཟེར་དུས་ད་འདི་ད་ཁྱེད་རང་གིས་ད་ད་ལྟ་འདི་ན་ཡོད་པའི་ཆོས་ལབ་ཡས་འདི་དང་ཆོས་དཀོན་མཆོག་གཉིས་ལ་ཁྱད་པར་ཡོད་དམ་མེད་ལབ་ཡས་འདི་ལ་ད་ཁྱད་པར་ཞེ་དྲག་ད་མཐོང་གི་མི་འདུག་ར། ད་འདི་ང་རང་གི་བསམ་ཚུལ་ཡིན་ད་ར། ད་ཡང་འདི་ལ་ད་ག་རང་རེད་ལབ་ཡས་འདི་ངས་ལབ་ཐུབ་ཀྱི་མ་རེད་ད། འདི་ང་རང་གི་བསམ་ཚུལ་ཙམ་ཡིན། འགོག་བདེན་འདི་ཆོས་ག་འདྲས་ཆགས་ཀྱི་རེད་ལབ་ཡིན་པས། འགོག་བདེན་གྱི་ཆོས་ག་འདྲས་ད་འདི་འགོག་པའི་ག་ས་ཟད་པའི་ཟད་ཆ་འདི་ལ་ལབ་ཀྱི་ཡོད་ར། ད་ང་ཚོ་ནམ་རྒྱུན་འགོག་བདེན་ལབ་ཡས་འདི། ག་ས་སྤང་བྱ་ཟད་པའི་ཟད་ཆ་འདི་ལ་ང་ཚོ་ད་འགོག་བདེན་ཟེར་ནས་མིང་བཏགས་ཡོང་དུས། ད་འདི་ཆོས་ག་འདྲ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་འདི་གི་འདི་འདྲ་འདྲ་ཅིག་ད་འདི་འགོག་བདེན་ལབ་ཡས་ཅིག་དང་རྟག་པའི་རིགས་སུ་གཏོང་ཡོང་དུས་རྟག་པར་ཆགས་བསྡད་ད། རྟག་པའི་ཆགས་ཡོད་དུས་འདི་གི་ཡང་ད་སྤང་བྱ་འདི་སླར་ཡང་ཁྱོན་ནས་མི་སྐྱེ་བ་བྱེད་བསྡད་ཡོད་ར། ད་ཁོ་གི་བཀག་བཞིན་པ་འདི་ར། ད་ཁོ་འགོག་ལབ་ཡས་འདི་ང་ཚོ་ད་ད་ལྟ་བའི་ཚིག་འདི་ར། དེ་འདྲ་སུ་ཁོ་ད་སྤང་བྱ་ལ་བཀག་བཞིན་པའི་གནས་སྐབས་འདི་ལ་ད་ཁོ་ལམ་འདྲ་ཅིག་ཆགས་བསྡད་ཡོད་ར། ད་ཁོ་བཀག་མཁན་གྱི་ལམ་འདྲ་ཅིག་ཆགས་བསྡད་ཡོད་ར། དེ་ཡིན་པའི་ཆ་ནས་ད་ཁོ་ཆོས་དཀོན་མཆོག་དེ་འགྲོ་གི་རེད་དྲན་གྱི་འདུག་ད་དེ་འདྲ་འདྲ་ཅིག་ཅིག་རེད། གལ་སྲིད་རྒྱུ་ལ་མ་བརྟེན་པའི་ཡོན་ཏན་གྱི་རང་བཞིན་ཡོད་ན། གཟུགས་པོ་གཉིས་ཀྱི་འདུས་བྱས་སོགས་དང་། གཟུགས་པོ་གཉིས་ཀྱི་འདུས་བྱས་སོགས་དང་སྐྱེ་འཆི་གཉིས་སུ་མི་མཐོང་བའི་འདུས་མ་བྱས་ཀྱི་ཡོན་ཏན་གཉིས་འཇོག་ཚུལ་དེ་ག་འདྲ་ཡིན། ག་འདྲ། གཟུགས་པོ་གཉིས་ཀྱི་འདུས་བྱས་སོགས་དང་། སྐྱེ་འཆི་གཉིས་སུ་མི་མཐོང་བའི་འདུས་མ་བྱས་ཀྱི་ཡོན་ཏན་འཇོག་ཚུལ་དེ་ག་འདྲ་ཡིན་དེའི་སྐོར། སངས་རྒྱས་དཀོན་མཆོག་འདི་ར། སངས་རྒྱས་དཀོན་མཆོག་འདི་ལ་གཟུགས་སྐུ་གཉིས་པོ་འདི་ཨ་ནི་འདུས་བྱས་ཀྱི་སྐུ་བྱས་ར། ཨ་ནི་ག་རེ་ཟ། ངོ་བོ་ཉིད་ཀྱི་སྐུ་འདི་ཨ་ནི་འདུས་མ་བྱས་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་པས། གཟུགས་སྐུ་གཉིས་པོ་འདི་འདུས་བྱས་ར། གཟུགས་སྐུ་གཉིས་པོ་འདི་འདུས་བྱས་ཀྱི་འོང་། དེ་གཟུགས་སྐུ་གཉིས་པོ་འདི་ལ་སྐྱེ་འཆི་གནས་གསུམ་གྱིས་སྟོང་པའི་འདུས་མ་བྱས་ཀྱི་ཡོན་ཏན་འཇོག་ཚུལ་ག་འདྲ་ཡིན། སྐྱེ་འཆི་གནས་གསུམ་གྱིས་སྟོང་པའི་འདུས་མ་བྱས་དེ། དྲི་བ་དེ་ག་འདྲ་རེད་ད་དེ། སྐྱེ་འཆི་གནས་གསུམ་གྱིས་སྟོང་པ་ལབ་ན། སངས་རྒྱས་དཀོན་མཆོག་གཉིས་ཚོགས་ན་རྒྱུ་ལ་མ་བརྟེན་གསུམ་གྱི་ཡོན་ཏན་བརྒྱད་དང་ལྡན་དགོས་ར། རེད། དེ་ལྡན་དགོས་སོང་ན། གཟུགས་སྐུ་གཉིས་པོ་འདི། ཨ་ལེ་ལེ། འདུས་བྱས་སོགས་དང་སྐྱེ་འཆི་གནས་གསུམ་གྱིས་སྟོང་པའི་འདུས་མ་བྱས་ཀྱི་ཡོན་ཏན་དེ་ག་འདྲ་ཡིན་གྱི་རེད། ཨ་ལེ་ཨ་ལེ། ད་སྤྱིར་བཏང་སངས་རྒྱས་དཀོན་མཆོག་འདི་ལ་ང་ཚོ་མ་ད་ཕར་ཕྱིན་སྤྱི་དོན་ལྟ་བུ་ནང་ལ་ཆ་བཞག་ཡིན་ན། ད་འདི་ལ་དབྱེ་བ་མ་བཞག་ཡོང་དུས་སངས་རྒྱས་ཀྱི་ད་དབྱེ་བ་འདི་ལ་སྐུ་གསུམ་མམ་བཞི་རུ་འདོད་ཟེར་ནས་ལབ་འདུག་ད་འདི་ལ་ལབ་ཡོང་དུས་ད་འདི་བཞི་ཀར་འདི་ལ་ད་ང་ཚོ་ག་རེ་ཟེར། ད་གསུམ་མམ་བཞི་ལབ་ཡོང་དུས་ད་བཞི་ཕྱེ་བ་ཡིན་ན་ག་རེ་ཟེར། ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་ཀྱི་སྐུ་གཉིས་འདི་མ་ཕྱེ་ཡོང་གི་ར། ད་དེ་གཉིས་པོ་འདི་ལ་སྤྱིར་བཏང་ད་འདི་ཡོན་ཏན་གྱི་འདི་ག་འདྲ་སེ་ལྡན་གྱི་རེད་ལབ་ཡོད་དེ། ད་ལྟ་འདི་མཐའ་དཔྱོད་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད་དྲན་གྱི་འདུག་ག་རེ་ཟེར། ཟག་མེད་ཀྱི་ཨ་ནི་ག་རེ་ཟེར་ཅིག་27 27་ནས་རྩ་བརྒྱད་སུ་ཡོད་པ་འདི་ལྡན་གྱི་རེད། མཁྱེན་པའི་ཡོན་ཏན་འདི་འདྲ་ལྡན་གྱི་རེད། འདི་འདྲ་འདྲ་ཅིག་གསུངས། ད་ལྟ་གསལ་པོ་ཅིག་དྲན་གྱི་མི་འདུག་ར། མཐའ་དཔྱོད་ནང་ལོགས་འདི་འདྲ་ཅིག་གསུངས་ཡོད་རེད། ད་འདི་ག་རེ་ཟེར། ཁོ་གིས་ཁ་ཅིག་གིས་ཐལ་བ་བཏང་ཡོང་དུས་ཨ་ནི་སངས་རྒྱས་ལབ་ཡས་འདི་ར་ག་འདྲ་སེ་ལབ་ཀྱི་ཡོད་རེད། ག་རེ་བྱས་ན་སངས་རྒྱས་ཀྱི་དབུ་སྐྲ་སེན་མོ་ལ་སོགས་པ་དེ་ཚོ་འདི་སངས་རྒྱས་རེད་དམ་མ་ཡིན། ཨ་ནི་ག་རེ་ཟེར་འདི་འདྲ་ཅིག་ནམ་རྒྱུན་ད་རྩོད་པ་འདི་འདྲ་སླེབས་ཡོང་དུས་ད་འདི་གི་ལན་འདི་ལ་འདི་འདྲ་འདྲ་ཅིག་རྒྱག་ཡོད་རེད། ད་འདི་འདྲ་ཅིག་ག་རེ་ཟེར་ཟག་མེད་ཀྱི་ག་རེ་ག་རེ་ཅིག་27་ཡིན་ན་རྩ་བརྒྱད་ཡིན་ན་ཅིག་འདི་གི་ཡོན་ཏན་དང་ལྡན་གྱི་རེད་འདྲ་འདྲ་ཅིག་ད་འདི་སངས་རྒྱས་པ་བསྟན་ཡོད་རེད་ད། ད་འདི། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན་དང་ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན་གཉིས་ཡོད་དགོས། རེད་རེད། གཉིས་ལ་བརྟེན་པ་ཡིན་ཙང་ནི་དེ་འདྲ་བསྟན་ཞེས་ལབ་ཡོང་གི་འདུག་གཟུགས་སྐུ་གཉིས་པོ་དེ་རེད། གཟུགས་སྐུ་གཉིས་གཟུགས་སྐུ་ཡོད། ཨ་ལེ་ལགས་སོ་ལགས་སོ། སྐྱབས་རྗེ་ལྷ་བ་རིན་པོ་ཆེ་ཚེ་རིང་དུས་ཐོག་མར་ཡང་སྐྱབས་མགོན་མ་ནས་ཨ་ནི་དྲི་བ་དེ་སངས་རྒྱས་དཀོན་མཆོག་ལ་སོང་ཡ་ནི་སྐུ་གསུམ་ལ་འཇུག་པའི་སྒོ་དེ་ལ་ནི་སྐུ་གསུམ་ལ་འཇུག་པའི་སྒོ་དེ་མདོར་བསྡུ་ན་ཆོས་ཀྱི་སྐུ་ལ་ཕུང་པོ་མེད་ཅེས་གསུངས་ལ། ཆོས་སྐུ་ལ་ཕུང་པོ་མེད་པ་ཡིན་དུས་ཨ་ནི་ཆོས་ཀྱི་སྐུ་ལ་མཁྱེན་པའི་ཡོན་ཏན་དེ་ག་འདྲས་བཞག་དགོས་རེད། ཆོས་ཀྱི་སྐུ་ལ་ཕུང་པོ་མེད་ཟེར་ར། ཕུང་པོ་མེད་སོང་ན་ཨ་ནི་འདི་ལ་ག་རེ་ཟེར་མཁྱེན་པའི་ཡོན་ཏན་འདི་ག་འདྲ་ཆགས་ཀྱི་རེད་ལབ་ཡིན་པ། ཨ་ལེ། ཆོས་ཀྱི་སྐུ་ལ་ཕུང་པོ་མེད་ལབ་ཡོང་དུས་ད་འདི་འདི་ལ་མཁྱེན་པའི་ཡོན་ཏན་དང་ལྡན་པ་འདི་ད་འདི་འདྲ་ཅིག་ར། ད་ག་རེ་ཟེར། ཆོས་ཀྱི་སྐུ་འདི་སྤྱིར་བཏང་ད་འདི་འདི་ར་གཙོ་བོ་འདི་ད་འདུས་མ་བྱས་ཀྱི་ཡོན་ཏན་འདི་ར་ད། ཆོས་ཀྱི་སྐུ་ལབ་ཡས་དེ། ག་རེ་བྱས་ན་ད་ལྟ་དེ་རྒྱུད་བླ་ཟླ་སྒྲིལ་ནང་ལོགས་ལབ་པ་ཡིན་ན། སངས་རྒྱས་ཀྱི་ཆོས་ཀྱི་སྐུ་རང་བཞིན་རྣམ་དག་གི་ཆ་ནས་སྐྱེ་གནས་འཇིག་གསུམ་གྱིས་བསྡུས་པའི་ཐོག་མ་དང་དབུས་མཐའ་མེད་པའི་རང་བཞིན་ཡིན་པའི་ཕྱིར་འདུས་མ་བྱས་ཞེས་པ་ཞེས་བརྗོད་ལ། ཨ་ནི་རྒྱུད་བླ་མ་ལས་ཀྱང་ག་རེ་ཟེར་ཐོག་མ་མཐའ་དབུས་མེད་པ་ཡི། རང་བཞིན་ཡིན་ཕྱིར་འདུས་མ་བྱས་ལབ་ཡས་དེ། ད་འདི་འདུས་མ་བྱས་ཀྱི་ཡོན་ཏན་འདི་ལ་ང་ཚོ་ནམ་རྒྱུན་དེ་ཆོས་ཀྱི་སྐུ་ཟེར་ནས་འདུག་ལབ་ཡོད་ར། ད་དེ་སེལ་བཏང་བ་ཡིན་ན་ཆོས་ཀྱི་སྐུས་བསྡུས་པའི་རང་བཞིན་རྣམ་པར་དག་པའི་བདེན་འཛིན་གྱི་སྤྲོས་པའི་མཐའ་ད་ག་ས་ང་ཚོ་གི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་ཉིད་དེ་ལ་ལབ་ཡོད་ར། ད་རྣམ་མཁྱེན་བདེན་པས་སྟོང་བ་ག་ས་རྣམ་མཁྱེན་བདེན་པས་སྟོང་བ་ལ་འདུས་མ་བྱས་ཀྱི་ཡོན་ཏན་དེ་ལབ་ཡོད་ར། ད་འདི་ལ་མཁྱེན་པའི་ཡོན་ཏན་ག་འདྲ་སེ་ལྡན་གྱི་རེད་ལབ་པ་ཡིན་ན་འདི་མཁྱེན་པའི་ཡོན་ཏན་འདི་ག་འདྲ་སེ་ལྡན་གྱི་རེད་ལབ་ཡས་དེ་ར་དྲི་བ་གཙོ་བོ་དེ་དང་། ད་དེ་རྣམ་མཁྱེན་བདེན་པས་སྟོང་བའི་ཆ་ནས་ལབ་ཀྱི་ཡོད་ན་འགྲིག་གི་འདུག་ད་དེ། དེ་རེད། རྩ་ཚིག་འདི་ར། རེད་རེད། ཁོ་དྲི་བ་གཙོ་འདི་རེད། པའི་མངོན་རྟོགས་རྒྱན་གྱི་འགྲེལ་པ་24་ལས། 24་སྐོར་ལ་གཉིས། མདོར་བསྡུས་ཤིག་གཉིས་འདུག་སེ་མར་བཤད་ཡིན། ད་དེ་ཡང་ནི་དོན་ཚན་བཞིའི་སྒོ་ནས་མར་འདི་བཤད་པ་ཡིན། ད་དོན་ཚན་དང་པོ་དེ་སྤྱིར་བཏང་ཁོ་རང་ཤེར་ཕྱིན་གྱི་མདོ་ཡི་སྐོར་ལ་ཡིན། གཉིས་པ་དེ་དང་པོ་དེ་བཤད་འགྲིག་ས་རེད། སྤྱིར་བཏང་ཁོ་རང་ཤེར་ཕྱིན་གྱི་མདོ་ཡི་སྐོར་ལ་དང་པོ་དེ་མར་བཤད་ཀྱི་ཡིན། ད་དང་པོ་སྤྱིར་ཤེར་ཕྱིན་གྱི་མདོ་ཡི་སྐོར་ནས་ནི། དེ་ལ་འདིར་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་འོག་མིན་གྱི་གནས་སུ་སངས་རྒྱས་ནས་འཛམ་བུ་གླིང་འདིར་ཆོས་ཀྱི་སྤྲུལ་སྐུ་མཛད་པ་མཛད་ནས་གདུལ་བྱ་རྣམས་ལ་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཇི་སྙེད་ཅིག་བཀའ་སྩལ་པའི་ནང་ནས་ནི་གཙོ་བོར་གྱུར་པ་དང་། ཕུལ་དུ་བྱུང་བའི་མདོ་དེ་ཉིད་ད་གནས་བྱ་རྒོད་ཕུང་པོ་རི་ལ་གསུངས་པའི་ནི་བཀའ་འཁོར་ལོ་བར་པ་འདི། ཨ་ནི་ཤེར་ཕྱིན་གྱི་མདོ་འདི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ད་དེ་ཆགས་བསྡད་རེད་ར། ད་དེ་ནི་མ་དེ་མདོའི་སྔགས་རམས་པ་མཁས་པ་རྣམས་ཀྱིས་ད་དེ་ཤེར་ཕྱིན་གྱི་མདོ་ཡི་སྐོར་ལ་ཅུང་ཟད་ཅིག་ཡིན། ད་དེ་ནི་མ་མདོའི་སྔགས་རམས་པའི་མཁས་པ་རྣམས་ཀྱིས་ ཤེར་ཕྱིན་གྱི་མདོ་ལ་ནི་ད་ཡུམ་དྲུག་དང་སྲས་11་དུ་འདོད་དོ་ཟེར་བ། ད་དེ་ནི་ད་ཚང་མ་དོན་ལ་ནི་ཡུམ་སྲས་17་དུ་མ་དུ་སུ་ར། ད་དེ་ཚོ་དེ་ཤེར་ཕྱིན་གྱི་མདོ་ཡང་ནི་དགོངས་པ་འགྲེལ་ཚུལ་ཡང་མི་འདྲ་བ་དུ་བཞི་འདུག་ར། བཞི་འདུག་བཞི་དེ་དང་པོ་དེ་རྗེ་བཙུན་བྱམས་པ་མགོན་པོ་རེད་ད། རྗེ་བཙུན་བྱམས་པ་མགོན་པོས་དེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་ཚུལ་དེ་ཡང་ནི་དངོས་པོ་བརྒྱད་དང་དོན་70འི་སྒོ་ནས་དུ་འགྲེལ་པ་གནང་ཤག་ཟེར་ར། གཉིས་པ་དེ་མགོན་པོ་ཀླུ་སྒྲུབ་དེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་ཚུལ་དེ་སྟོང་ཉིད་རིགས་པའི་སྒོ་ནས་མཐའ་ཡས་པའི་སྒོ་ནས་ནི་དུ་འགྲེལ་པ་གནང་ཤག་ཨ་ནི་གསུམ་པ་དེ་སློབ་དཔོན་ཕྱོགས་གླང་གིས་ཨ་ནི་མདོ་ཡི་དགོངས་པ་དེ་ནི་དོན་ཚན་32་ཀྱི་སྒོ་ནས་འགྲེལ་བ་དང་ར། ད་དེ་ནི་བཞི་པ་དེ་དེ་རེད་ཤག་གནོད་སྦྱིན་མཁན་པོ་དེ། ཤེར་ཕྱིན་གྱི་མདོ་ཡི་ནི་དགོངས་པ་འགྲེལ་ཚུལ་ལས་ནི་སྒོ་གསུམ་དང་རྣམ་གྲངས་11་གི་སྒོ་ནས་ནི་འགྲེལ་བ་དུ་སྟོན་འདུག་ད་དེ་བཞི་པོ་དེ་ནི་ག་རེ་ཟ། བོད་སྔ་རབས་པའི་དུས་ལ་ནི་ཤིང་རྟ་སྲོལ་ཅན་དུ་ཆགས་བསྡད་ཡོད་རེད་ཟེར་བ། ད་དེ་ནི་རང་ལུགས་ཀྱི་ནི་དེ་བོད་སྔ་རབས་པའི་ནི་ཤེར་ཕྱིན་གྱི་མདོ་ཡི་གྲངས་དང་ཤིང་རྟ་སྲོལ་ཅན་ནི་སྦྱོར་ཚུལ་སོགས་ནི་དེ་ཐེག་མི་འདུག་ཟེར་བཞིན་གསུངས་པ་ར། ད་དེ་ནི་ཕར་ཕྱིན་ལེགས་བཤད་གསེར་ཕྲེང་དང་ནི་ཕར་ཕྱིན་སྤྱི་ལྡོག་སོགས་ལ་ནི་རྒྱས་པར་གསུངས་འདུག་ད་དེ་ནི་ཨ་ནི་རང་ལུགས་ལ་དེ་ག་ས་ཤེར་ཕྱིན་གྱི་མདོ་ཡི་ད་དེ་ད་དང་པོ་ཤེར་ཕྱིན་གྱི་མདོ་ཡི་དེ་རེད། བརྗོད་བྱ་སྒོ་ནས་གཉིས་འདུག་གཉིས་དེ་བརྗོད་བྱ་དང་པོ་དེ་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་ལ་ནི་དངོས་བསྟན་གྱི་བརྗོད་བྱ་དང་སྦས་དོན་གྱི་བརྗོད་བྱ་གཉིས་ཡོད་ར། གཉིས་འདུག་ད་དང་པོ་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་དང་པོ་དེ་དངོས་བསྟན་སྟོང་པ་ཉིད་ཀྱི་རིམ་པ་དེ་ཉིད་ཕྱིན་ཅི་མ་ལོག་པར་གཏན་ལ་འབེབས་པར་བྱེད་པ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ཏུ་གསལ་བ་རེད། ཤེར་ཕྱིན་གྱི་མདོའི་བརྗོད་བྱ་གཉིས་པ་དེ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཕྱིན་ཅི་མ་ལོག་པར་གཏན་ལ་འབེབས་པར་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ནི་མངོན་རྟོགས་ཀྱི་འདུ་མཛད་གནང་བ་རེད། ད་དང་པོ་ས་བཅད་དང་པོ་འདུ་མ་ཚར་བ་ཅིག་ཤི་ར། ད་འདི་ནི་ས་བཅད་གཉིས་པ་དེ་ག་རེ་ཟེར་ན། རྒྱན་གྱི་བཤད་བྱ་རྩ་བའི་མདོའི་སྐོར་ལ་རེད་ར། ད་རྒྱན་གྱི་བཤད་བྱ་རྩ་བའི་མདོའི་སྐོར་ལ་ཟེར་ན་ད། དུ་སུ་རེད། འདི་ནི་གཉིས་པ་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ཡི་ནི་དོན་དག་ཟེར་ན་ད་མཚན་ཉིད་ཟེར་ན་གཅིག་པ་ར། ད་འདི་མངོན་རྟོགས་རྒྱན་གྱི་སྐབས་སུ་བསྟན་པའི་མངོན་རྟོགས་ལམ་གྱི་རིམ་པ་དེ་དག་དང་བྱ་རུང་དུ་ཡོད་པའི་མདོ་ནི་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ཡི་ནི་དོན་དུ་ད་ཚེ་རིང་ནང་དུ་བཞག་གནང་འདུག་ད་དེ་ནི་ཚེ་རིང་ན་ནི་དུ་བཞག་འདུག་ཨ་ནི་རྒྱན་འདིར་བསྟན་པའི་མངོན་རྟོགས་ཀྱི་རིམ་པ་དང་བྱ་རུང་དུ་ཡོད་པའི་མདོ་ནི་མདོ་ཡི་རྩ་བའི་མདོ་འདི་མདོ་ཡིན་ཏེ་ཚེ་རིང་ནང་དུ་ལུང་དྲངས་འདུག་ད་དེ་ནི་མངོན་རྟོགས་རྒྱན་གྱི་ད་བཤད་བྱ་རྩ་བའི་མདོ་ཡི་གྲངས་ཀ་གྲངས་ནི། ད་འདི་རེད། ཚེ་ཕྲེང་ལྟར་ན་ནི་དེ་ཡུམ་རྒྱས་འབྲིང་བསྡུས་གསུམ་དང་ཁྲིད་བརྒྱད་སྟོང་པ་དང་བཞི་དུ་བགྲངས་འདུག་ར། དུ་བགྲངས་འདུག་དེ་ནི་འགྲེལ་པ་དོན་གསལ་དང་རྣམ་བཤད་སྙིང་པོ་སུ་ལྟར་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཁོ་ན་དུ་བཞག་གི་འདུག་ཨ་ནི་དེ་རྗེས་ལ་ནི་ཁྲིད་བརྒྱད་སྟོང་པ་ནི་ཚེ་ཕྲེང་ལྟར་ན་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ཡིན་པ་དང་། འགྲེལ་པ་དོན་གསལ་དང་རྣམ་བཤད་ལྟར་ན། མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་མིན་པར་ཕར་ཕྱིན་སྤྱི་དོན་ལ་ནི་དུ་ལུང་དྲངས་འདུག་ར། དེ་ཡང་ནི་རང་ལུགས་ལ་ནི་ཚེ་ཕྲེང་ལྟར་ན་རྒྱས་འབྲིང་བསྡུས་གསུམ། རྒྱས་འབྲིང་བསྡུས་གསུམ་ཁྲིད་བརྒྱད་སྟོང་པ་དང་བཞིར་གྲངས་ངེས་ཏེ། དེ་དག་དང་རྒྱན་རྩ་འགྲེལ་དུ་སྦྱར་བའི་ཚད་ལྡན་གྱི་འགྲེལ་པ་ཡོད་པའི་ཕྱིར། ད་འདི་རེད་ག་རེ་ཟ། བཤད་བྱ་རྩ་བའི་མདོ་ཡི་ཚད་འདི་བཞག་གོ་ར། ཚད་འདི་ག་རེ་ཟ། ཚེ་ཕྲེང་དུ་ལྟར་ན་ནི་འདི་ག་རེ་ཟ། མདོ་དང་མངོན་རྟོགས་རྒྱན་གཉིས་དུ་རྩ་འགྲེལ་དུ་སྦྱར་བའི་ནི་འགྲེལ་པ་རྒྱབ་བཤད་ཡོད་ལ་ནི་དུ་བཞག་གོ་ར་ག་རེ་ཟ། འདི་བཤད་བྱ་རྩ་བའི་མདོ་ཡི་ཚད་དུ་བཞག་གོ་རེད། དེ་ནི་འགྲེལ་པ་འདི་དང་རྣམ་བཤད་ལྟར་ན་ནི་རྒྱས་འབྲིང་བསྡུས་གསུམ་གཅིག་པོ་གཅིག་ཏུ་བཞག་འདུག་དེ་ནི་ཚེ་ཕྲེང་དུ་ལུང་གཅིག་དྲངས་འདུག་ནི་རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལས་ཀྱང་ཞེས་དང་། ལ་ལ་ལས་དོན་གཞན་ལས་ཚིག་གཞན་ལས་རྣམ་གྲངས་མིན་གྱི་སྟེ། མཁས་པ་རྣམས་ཀྱི་ཡུམ་ཀུན་དོན་དུ་ཙམ་ཤེས་པར་བྱ་ཞེས་དང་། ཀུན་གྱི་རྒྱན་དུ་གྱུར་པ་ནི་ཞེས་དང་། རྣམ་བཤད་ལས། ཡུམ་གསུམ་པོ་ཀུན་གྱི་རྒྱན་དུ་གྱུར་པ་ནི། དུ་གསུངས་དྲངས་འདུག་ར། ད་འདི་དོན་ཚན་གཉིས་པ་དེ་དུ་ཚར་བ་རེད་ར། ད་དེ་ནི་དོན་ཚན་གསུམ་པ་དེ་ག་རེ་ཟེར་ན་འདི་རེད། མངོན་རྟོགས་རྒྱན་གྱི་ནི་མདོ་ཡི་དོན་དག་དེ་མ་འགྲེལ་ཚུལ་སྐོར་ལ་རེད། འགྲེལ་ཚུལ་སྐོར་ལ་ཡིན་ཟེར་ར། ད་དེ་དང་པོ། མངོན་རྟོགས་རྒྱན་གྱི་སྐབས་སུ་བབ་པའི་མདོ་ཡི་ནི་འགྲེལ་ཚུལ་ནི་ནི་ཤེས་རབ་ཡན་ལག་ལྔ་ཡི་སྒོ་ནས་བཤད་གནང་རེད་ཟེར་ར། དང་པོ་དེ་དགོས་དོན་རེད། ད་དགོས་དོན་ཟེར་ན་འདི་ཡིན་ས་རེད། ཕལ་ཆེར་བསམ་ཚུལ་ལྟར་ན། དགོས་པ་དེ་ཡིན་ས་རེད། དགོས་པ། དགོས་པ་དུ་བཤད་དེ། བསྡུས་དོན། གཉིས་པ་དེ་བསྡུས་དོན་རེད་ད། བསྡུས་དོན་འདི་འདི་རེད། ག་ས་དེ་མདོ་མདོར་བསྡུས་ཤིག་བཤད་དེ་ཡིན་ས་རེད། ཨ་ནི་ཚིག་དོན། ཚིག་དོན་དེ་ན་ད་ཆ་ཚང་བསྡུས་དང་ཨ་ནི་རྒྱས་པ་དང་ཆ་ཚང་མ་དོན་ནས་ཨ་ནི་ཚིག་དོན་འདི་དུ་ཆགས་ཡོད་ས་རེད། དེ་ནི་མཚམས་སྦྱར་ཟེར་དེ་ད་གཞུང་སྔ་མ་དང་ཕྱི་མ་གཉིས་དུ་སྦྱར་ནས་གསུང་ཡ་དེ་ལ་ནི་མཚམས་སྦྱར་ཟེར་ན་ཡོད་ས་ར། བརྒལ་ལན་ཟེར་ན་འདི་དེ་རྩོད་པ་ར་ཡོད་ས་ར་དེ། ད་དེ་ཤེས་རབ་ཡན་ལག་ལྔ་ཡི་སྒོ་ནས་ནི་ཤེས་དགོས་པའི་རྒྱུ་མཚན་འདི་ནི་འདི་ཡིན་ས་ར། ག་ས། འཆད་པ་པོ་དང་ཉན་པ་པོ་གཉིས་ནི་བདེ་བླག་ཏུ་རྟོགས་པའི་ཆེད་དུ་ཕར་ཕྱིན་སྤྱི་དོན་དུ་གསལ་པོ་འདུག་ར། ད་དེ་རྣམ་བཤད་རིགས་པ་གི་ནི་ལུང་གཅིག་དྲངས་ཡོད་རེད། ལུང་དེ་འདིར་བཞག་མདོ་དོན་སྨྲ་བ་དག་གིས་ནི། དགོས་པ་སྡུད་པའི་དོན་བྱེད་དང་། ཚིག་དོན་བྱེད་དང་མཚམས་སྦྱར་བྱེད། བརྒལ་ལན་བྱེད་པ་མཉན་པར་བྱ་ཟེར་དུ་གསུངས་འདུག་ར། ད་དེ་དོན་ཚན་གསུམ་པ་དེ་དུ་ཚར་བ་གནང་བ་རེད། ད་དེ་དོན་ཚན་བཞི་པ་དེ་ག་རེ་ཟེར་ན། མངོན་རྟོགས་རྒྱན་གྱི་ནི་རྒྱ་འགྲེལ་21་དེ་རེད། ནི་སྐོར་ལ་དུ་བཤད་པ་ཡིན་ར། དོན་ཚན་བཞི་པ་དེ། དོན་ཚན་བཞི་པ་དེ་ག་ས་འདི་རེད། ད་བཞི་པ་ནི་མངོན་རྟོགས་རྒྱན་ལ་ནི་ད་རྒྱ་འགྲེལ་སྤྱི་དང་ནི་དུ་མ་ཡོད་ས་ར། མང་པོ་ཡོད་ས་རེད། ད་འདི་ནང་ནས་འགྲེལ་པ་21་ཡོད་རེད། དེ་ཡང་ནི་འགྲེལ་པ་21་དེ་མདོ་ཚིག་དང་མངོན་རྟོགས་རྒྱན་གཉིས་ཚིག་སྦྱར་ནས་ནི་འགྲེལ་བའི་མངོན་རྟོགས་རྒྱན་འདི་ལ་ནི་12་ཡོད་རེད་ཟེར། ད་འདི་ལ་མདོ་རྒྱན་སྦྱར་བའི་འགྲེལ་པ་དུ་ཟེར་གྱི་ཡོད་རེད། ད་དེ་མདོ་ཚིག་དང་མ་སྦྱར་བར་མངོན་རྟོགས་རྒྱན་གྱི་ཚིག་རྐྱང་པ་ལ་འགྲེལ་བའི་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་དགུ་ཡོད་རེད། ད་དེ་མདོ་དང་སྦྱར་ཡོད་མ་རེད་ཟེར། ད་དེ་མདོ་ཚིག་དང་མངོན་རྟོགས་རྒྱན་སྦྱར་ནས་འགྲེལ་བའི་ཚེ་དེ་ལ་ནི་འབུམ་དང་འབུམ་གྱི་ཚིག་སྦྱར་བ་དང་། ཉི་ཁྲིའི་ཚིག་སྦྱར་བ་དང་། 8000་པ་དང་བསྡུས་པ་དང་། ཁྲི་ 8000་པ་དང་སྦྱར་བ་དེ་ནི་དུ་མདོ་ཁག་ལྔ་དང་དུ་སྦྱར་ནས་དུ་གསུངས་འདུག་ད་དང་པོ་དེ་འདི་རེད། ཉི་ཁྲི་དང་སྦྱར་བའི་ནི་མངོན་རྟོགས་རྒྱན་གྱི་ནི་འགྲེལ་པ་དེ་བཞི་འདུག་ར། བཞི་དེ་ག་རེ་ཟེར་ན་འདི་རེད། དང་པོ་དེ་འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲིའི་སྣང་བར་བྱ། ད་དེ་ཉི་ཁྲི་སྦྱར་དགོས་པའི་རྒྱུ་མཚན་འདི་ཡིན་ས་རེད། དེ་ཉི་ཁྲི་དང་སྦྱར་ནས་མ་འགྲེལ་བ་ཡིན་སོང་ཙང་ཉི་ཁྲི་ཟེར་དུ་བྱ་ཡོད་ས་རེད་མིང་འདི། ཉི་ཁྲིའི་སྣང་བ་ཟེར། གཉིས་པ་དེ་བཙུན་པ་གྲོལ་སྡེ། བཙུན་པ་གྲོལ་སྡེས་མཛད་པའི་ཉི་ཁྲི་འདིར་བྱ་རྣམ་འགྲེལ། གསུམ་པ་དེ་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཉི་ཁྲིའི་ལེའུ་བརྒྱད་མ། བཞི་པ་དེ་སློབ་དཔོན་ཤཱནྟི་པས་མཛད་པའི་ཉི་ཁྲིའི་མདའ་བསྟན་དང་། བཞི་དེ་ག་རེ་ཟེར་ན་ཉི་ཁྲི་དང་སྦྱར་ནས། ཉི་ཁྲི་དང་མངོན་རྟོགས་རྒྱན་གཉིས་སྦྱར་ནས་ནི་འགྲེལ་བ་འདི་ལ་བཞི་འདུག་ར། ད་དེ་བ་ལ་འབུམ་དང་མངོན་རྟོགས་རྒྱན་གཉིས་སྦྱར་ནས་ནི་འགྲེལ་བ་གསུམ་འདུག་ར། གསུམ་དེ་ག་རེ་ཟེར་ན་འདིར། སློབ་དཔོན་སེང་གེ་བཟང་པོས་མཛད་པའི་རྒྱན་སྣང་། ཤཱནྟི་པས་མཛད་པའི་སྙིང་པོ་རྒྱན་ར། ཨ་བྷ་ཡས་མཛད་པའི་ནི་གནད་ཀྱི་ཟླ་འོད་བཅས་དེ་གསུམ་དང་། འབུམ་དང་སྦྱར་ནས། འབུམ་དང་མངོན་རྟོགས་རྒྱན་གཉིས་སྦྱར་ནས་ནི་འགྲེལ་བ་འདི་ལ་ནི་གསུམ་བཞག་འདུག་ད་དེ་འོག་ལ་འདིར་བཤད་བསྡུས་པ་དང་སྦྱར་བའི། བསྡུས་པ་དང་སྦྱར་བའི་ནི་མངོན་རྟོགས་རྒྱན་གྱི་འགྲེལ་པ་འདི་ལ་གསུམ་ཡོད་རེད། གསུམ་འདི་ག་རེ་ཟེར་ན། འདིར་བཤད། སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པའི་ནི་བསྡུས་པའི་དཀའ་འགྲེལ། སློབ་དཔོན་གྱིས་མཛད་པའི་བསྡུས་པའི་དཀའ་འགྲེལ་རྟོགས་སླ། ཁ་ཆེ་དྷརྨ་ཤྲཱིས་མཛད་པར་གྲགས་པའི་ཤེར་ཕྱིན་མཛོད་ཀྱི་ལྡེ་མིག་དང་ནི་གསུམ་འདུག་ར། བསྡུས་པ་དང་སྦྱར་བ། བསྡུས་པ་དང་མངོན་རྟོགས་རྒྱན་གཉིས་སྦྱར་ནས་འགྲེལ་བ་རྒྱག་དེ་གསུམ་འདུག་ནི། ད་དེ་ཡུམ་རྒྱས་འབྲིང་གསུམ་མ་རེད། དེ་མདོ་ཚང་མ་སྦྱར་ནས་ནི་བཤད་པ་གཅིག་ཡོད་ས་ར། དེ་འབུམ་དང་ཉི་ཁྲི། ཁྲི 8000་པ་དང་དེ་གསུམ་སྦྱར་ནས་ནི་མངོན་རྟོགས་རྒྱན་འགྲེལ་པ་གཅིག་ཡོད་རེད། གཅིག་དེ་ག་རེ་ཟེར་ན་འདིར་མཻ་ཏྲིས་མཛད་པའི་ནི་ཡུམ་གསུམ་དོན་བརྒྱད་དང་མཐུན་པར་སྦྱར་བའི་འགྲེལ་པ་དེ་ཆགས་ཏེ་བཞག་ད་དེ་མདོ་དང་མ་སྦྱར་བའི་འགྲེལ་པ་དེ་དགུ་ཡོད་ར། ད་དགུ་དེ་འདིར་ད་ག་ས། སློབ་དཔོན་གྱིས་མཛད་པའི་འགྲེལ་པ་དོན་གསལ། འགྲེལ་པ་དོན་གསལ་བཅས་ནི། སློབ་དཔོན་ཆོས་བཤེས་ཀྱིས་མཛད་པའི་འགྲེལ་བཤད་ཚིག་གསལ། ཨ་ནི་སློབ་དཔོན་གསེར་གླིང་པས་མཛད་པའི་འགྲེལ་བཤད་ཏོག་གི་སྣང་བ། ཇོ་བོ་རྗེས་མཛད་པའི་བསྡུས་དོན། གཞོན་ནུ་དཔལ་གྱིས་མཛད་པའི་བསྡུས་དོན། ཤེར་ཕྱིན་གྱིས་མཛད་པའི་བསྡུས་དོན། རིན་ཆེན་གྲགས་པས་མཛད་པའི་དྲང་གཞག་ཨ་བྷ་ཡས་མཛད་པའི་ཐུབ་པ་དགོངས་རྒྱན། བུདྡྷ་ཤྲཱིས་མཛད་པའི་ཤེས་རབ་སྒྲོན་མེའི་ཕྲེང་བ་ཞེས་དེ་འདི་ཚང་མ་ཏོག་དང་སྦྱར་ཡོད་མ་རེད། ད་དེ་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འདི་ལ་ནི་འགྲེལ་པ་སྤྱི་བཏང་ཁོ་རང་21་ཡོད་ར། འགྲེལ་པ་21་ཡོད་པ་ལས་ནི་མངོན་རྟོགས་རྒྱན་གྱི་འགྲེལ་པ་དང་པོ་འདི་ད་འཕགས་པ་སྒྲོལ་ཟླས་མཛད་པའི་ཉི་ཁྲིའི་སྣང་བ་ཡིན་པར་ལེགས་བཤད་གསུངས་ཡོད་རེད། དེ་བཞིན་གསེར་ཕྲེང་གསུངས་ཡོད་རེད་ཟེར་ར། ད་འགྲེལ་པ་21་ཚང་མ་ལ་ཡང་ནི་ད་ཁྱད་པར་དུ་འཕགས་པའི་ད་ཡག་ཤོས་ཟེར་ནི་མ་རེད། ཡག་ཤོས་ད་དེ་ཡང་ནི་ད་སློབ་དཔོན་སེང་གེ་བཟང་པོས་མཛད་པའི་ནི་འགྲེལ་པ་དོན་གསལ་དེ་འགྲེལ་པ་དོན་གསལ་དུ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་རང་ལ་དེ་དེ་ཡུམ་སྲས་17་དུ་བགྲངས་ཡོད་པ་དེ་ཐིག་མི་འདུག་ག་ར། དེ་ནས་ག་རེ་ཟེར་ཕར་ཕྱིན་རྗེས་དོན་སོགས་ནི་ག་རེ་ཟེར་ཤིང་རྟ་ཆེན་པོ་ཇོ་སྲས་དེ་མི་འཐད་པར་ལེགས་བཤད་གསེར་ཕྲེང་ལ་ཕར་ཕྱིན་རྗེས་དོན་སོགས་ནི་རྒྱས་པར་གསུངས། དེ་ནས་ག་རེ་ཟེར་ཕར་ཕྱིན་རྗེས་དོན་སོགས་ཤེར་ཕྱིན་མེད་པ་དང་ཡུམ་མེད་པ་དེ་ཆགས་པ་ཟེར་ན་དེ་ནས། ཁྱབ། དེ་ནས་ཁོ་རང་ཚོའི་དེ་ཁྲིད་ཡོད། དེ་ནས་ཤེར་ཕྱིན་མེད་པ་དང་ཡུམ་གྱི་ཆ་ནས་ཁྱད་པར་མེད་པ་རེད། ད་དེ་སྤྱིར་བཏང་འདི་ཤེར་ཕྱིན་གྱི་མདོ་དང་ཡུམ་གྱི་མདོ་གཉིས་འདི་ག་ས་ཁྱད་པར་རེད་ས་མ་རེད་ཟེར་ར། ད་གཉིས་ཀ་འདི་ག་ས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཤེར་ཕྱིན་གྱི་མདོ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་ག་ས་བརྗོད་བྱ་དེ་ར་ད། ཨ་ནི་ཡུམ་ལ་ཡང་འདི་ག་ས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྗོད་བྱ་དེ་ར་ད་ཁོ་གཉིས་ཅི་ད་ནི་ཁྱད་པར་ཡོད་ས་མ་རེད་ར། དེ་ནི་ཁྱད་པར་ཡོད་ས་མ་རེད་ར། འདི་ང་རང་བསམ་ཚུལ་ལྟར་ན། ད་དེ་དེ་གཙུག་ལག་ཁང་དེ་ཆ་ཚང་ལ་ཡིན་དུ་ཞུ་ཡིན་ར། ང་ཡང་འགྲོ་བ་དེ་ཡང་ཡིན་བསམ་འདུག་ན་དེ་ཤེར་ཕྱིན་མདོའི་སྐོར་ལ་ག་རེ་ཞུ་རྒྱུ་ཡིན་ན། ངས་ད་ལྟ་ང་སྟོན་པ་ཤཱཀྱ་ཐུབ་པ་ནི་ད་རྒྱ་ནག་ནས་ཆོས་ཡོང་ཁུངས་ཀྱི་གཞི་བཟུང་འདི་འགའ་ཞིག་ཡང་ནི་ད་རབ་དང་ཕུལ་དུ་བྱུང་བའི་མདོ་ནས་འགའ་ཞིག་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཡིན་ཞེས་བྲིས་བཞག་ལ། ད་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ནི་རབ་དང་ཕུལ་དུ་བྱུང་བའི་རྒྱུ་མཚན་འདི་ག་རེ་ཡིན་ཞེས་ཅིག་དྲི་བ་གནང་མེད་ལ། ནི་བོད་སྔ་རབས་མང་པོའི་ནང་ལ་དེ་སྒམ་པོ་ཀླུ་སྒྲུབ་དེ་ཁོ་རང་ཚོ་ནི་ཤིང་རྟ་ཆེན་པོ་ཡིན་པའི་ཁས་ལེན་བྱེད་ལ། ནི་འཕགས་པ་ཐོགས་མེད་ཀྱི་ཁས་ལེན་ཡོད་པའི་རྒྱུ་མཚན་ག་རེ། ད་དེ་ཤེར་ཕྱིན་གྱི་མདོ་དེ་ཡང་ནི་ཕུལ་དུ་བྱུང་བའི་མདོ་ཟེར་བའི་རྒྱུ་མཚན་དེ་ད་ཁོ་གཙོ་བོ་དེ་བརྗོད་བྱ་ཀུན་ཏུ་ལྟ་ཡོད་ས་ར། དེ་ང་རང་གི་བསམ་ཚུལ་ཡིན་ར། ཤེར་ཕྱིན་གྱི་དེ་བརྗོད་བྱ་དེ་ག་རེ་ཟེར་ན་ད་གཙོ་བོ་སྟོང་པ་ཉིད་ཀྱི་རིམ་པ་སྐོར་ལ་གང་གསུངས་བཞག་ཡོད་ར། ད་གང་ཟག་དེ་སྟོང་པ་ཉིད་དུ་གལ་ཆེན་པོ་ཆགས་ཡོད་ས་ར། ད་སྟོང་པ་ཉིད་དེ་བས་གཙོ་བོ་གལ་ཆེ་སྟངས་དེ་གསུང་ཡ་ད། མི་རྟག་པ་དང་དེ་ཚོ་ཡང་འདི་གསུང་གི་ཡོད་རེད། ཡིན་ན་ཡང་ད་འདི་ནང་ནས་གལ་ཆེ་ཤོས་རེད་དེ་ནི་སྟོང་པ་ཉིད་དུ་ཆགས་ཡོད་ས་རེད། ཨ་ནི་ག་དུ་ཆགས་ཡོད་ས་རེད། ད་དེ་ནི་ལོ་འདི་ག་ནི་གཙོ་བོར་དང་ཨ་ནི་ཕུལ་དུ་བྱུང་བའི་མདོ་དེ་ནི་དུ་ཆགས་ཡིན་ས་རེད། ད་དེ་ནི་དྲི་བ་གཉིས་པ་དེ། བོད་སྔ་རབས་པའི་ལུགས་ལ་དེ་འཕགས་པ་ཐོགས་མེད་དེ་ག་ས་ཤིང་རྟ་སྲོལ་འབྱེད་ཁས་མི་ལེན་པའི་རྒྱུ་མཚན་དེ་འདི་ཡིན་ས་རེད། ག་ས་བོད་སྔ་རབས་པའི་ལུགས་ལ་ཤིང་རྟ་སྲོལ་འབྱེད་ཁས་ལེན་སྟངས་དེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་བ་ན་ཉིད་དུ་ཤིང་རྟ་སྲོལ་འབྱེད་དུ་ཁས་ལེན་ཡོད་ས་ར། དེ་ནས་བོད་སྔ་རབས་པའི་ལུགས་ལ་ནི་འཕགས་པ་ཐོགས་མེད་ཀྱི་ག་ས་ཤེར་ཕྱིན་གྱི་མདོ་ཡི་དེ་དགོངས་པ་འགྲེལ་ཡོད་མ་རེད་འདུག་འདུག་དྲ་ཞིག་ཡིན་ས་རེད། དེ་རིང་བགྲོ་གླེང་ལ་ཕེབས་པའི་མི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་དང་། ནི་ངའི་འགྲེལ་བ་དེ་འདྲ་མངོན་རྟོགས་རྒྱན་གྱི་ཤེས་བྱ་རེད་འགྲོ་ཟེར། ཁྱེད་རང་གིས་མངོན་རྟོགས་རྒྱན་གྱི་ཤེས་བྱ་རེད་འགྲོ་ལ། གསེར་ཕྲེང་དང་འགྲེལ་པ་དོན་གསལ་ནང་བཞིན་ཉུང་གི་མང་པོ་དྲངས་འགྲོ་འདུག་ནི། དེ་བཞིན་གསེར་ཕྲེང་ལ་མངོན་རྟོགས་རྒྱན་གྱི་ཤེས་བྱ་རེད་འགྲོ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་དང་། ཁྲིད་ཡིག་སྟོང་པ་དང་ཤིང་དང་། ནི་འགྲེལ་པ་དོན་གསལ་ལ་ནང་བཞིན་ཉུང་གི་ལ། ཡུམ་རྒྱས་འབྲིང་བསྡུས་གསུམ་ཁོ་ན་རང་ལ་ཨ་ནི་གང་ལ་རང་ལུགས་འདི་ནི་རང་ལུགས་ཡིན་པ་གཅིག་པ་རེད་དེ་སོང་ན་གཅིག་ལ། ལེགས་བཤད་གསེར་ཕྲེང་ལ་ཞིག་དང་ནི་འགྲེལ་པ་སྣང་གསལ་དང་རང་འགྲེལ་སྙིང་པོའི་རྒྱན་ལ་གསུམ་ཡོད་པ་དེ་རྒྱུ་མཚན་ག་རེ་ཡིན། ད་དེ་གསེར་ཕྲེང་དང་ན་དེ་ག་ས་བཞི་ཁས་ལེན་གྱི་ཡོད་ལབ་པ་རེད་ད་དུ་བཞིན། ད་དེ་བཞི་ཁས་ལེན་གྱི་རྒྱུ་མཚན་དེ་གསུམ་ཁས་ལེན་གྱི་རྒྱུ་མཚན་དེ་ཡིན་ཟེར་ག་ས་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཁོ་ན་ཁས་ལེན་གྱི་རྒྱུ་མཚན་དེ་ནི་དེ་ཡིན་ཟེར། དེ་རྒྱས་འབྲིང་བསྡུས་གསུམ་སྒོ་ནས་དུ་གསུངས་ཡོད་ར། ད་འབུམ་ལ་པོ་ཏི་12་དང་དུ་རྒྱས་འབྲིང་བསྡུས་གསུམ་སྒོ་ནས་འབུམ་ལ་རྒྱས་པ་སུ་གནང་ཡོད་ར། དེ་ནི་ཁྲིད་ཀའི་སྡོམ་པ་ལ་གཉིས་དུ་ཆ་གནང་ཡོད་ར། བསྡུས་པ་འབྲིང་བ། ཨ་ནི་ག་ས་ཁྲིད་ཀའི་སྡོམ་པ་ལ་དེ་ནི་ད་བསྡུས་དུ་ཁས་ལེན་ཡོད་ར། དེ་གཅིག་གི་ཨ་ནི་གསེར་ཕྲེང་ལྟར་ན་ད་དེ། ཞལ་ཐང་དྲག་ཡོད་བསམ་པར་དེ་ག་ས་བཤད་རྒྱ་རྩ་བའི་མདོའི་སྐོར་ལ་ཞལ་ཐང་ནི་དེ་སུ་ཁོ་གཉིས་དུ་མཐུན་ཡོད་བསམ་པར། ད་དེ་གསེར་ཕྲེང་ལྟར་ན་ད་དེ་ག་ས་བཤད་རྒྱ་རྩ་བའི་མདོའི་དེ་ཚད་དེ་མདོ་དང་རྒྱན་རྩ་འགྲེལ་དུ་སྦྱར་བའི་གཉིས་ཚད་ལྡན་གྱི་འགྲེལ་པ་ཞིག་ཡོད་སོང་ན་ད་དུ་བཤད་རྒྱ་རྩ་བའི་མདོ་དུ་ཚད་དུ་བཞག་ཡོད་ས་རེད་བསམ་གྱི་འདུག་ད་ང་རང་གི་བསམ་ཚུལ། ཚིག་གི་ནང་ལ་ཀུན་ཏུ་རྒྱུ་ཡི་དེ་རྒྱ་ཚ་ཡི་མདོ་ལ་རྒྱན་བྱ་ཡི་རྒྱན་ཚ་ནི་དང་ནས་དེ་ཁ་ཚ་རྒྱ་ཡི་ཚིག་ནི་འགྲོ་བ་ཡོད་པའི་སྐོར་གྱི་ད་ཕ་ཆེན་གྱི་སྤྱི་དོན་དང་ད་ཕ་ཆེན་གྱི་སྤྱི་དོན་དེ་འོ་དུས་ད་གསུང་མང་དུ་ཞེས་བྱ་བ་མེད་པ་མ་བྱ་བའི་ད་ལྟ་ཟེར་ན་དེ་ལྟ་ནི་ད་ནི་དེ་ཚིག་ནི་འགྲོ་བ་ཡོད་པ་དེ་ཞེས་བྱ་བའི་དེ་དབང་ལ་ཡང་དངོས་པོ་ཡིན་པས་རྒྱན་ཞིག་གི་ཡིན་མིན་གྱི་གསུང་འདུག་བ། དངོས་པོ་ཡིན་ཞིག་ཡིན་ཟེར་བ་ཡིན་པ་དེ་ཚོ་ད་དངོས་པོ་ཡིན་ཞིག་ཡིན་པ་ཡིན་མིན་ག་ལ་ཡོད་ཟེར་ན་ད་དངོས་པོ་ཡིན་ད་རྩ་བའི་རྒྱུ་མཚན་དངོས་པོ་ཡིན་ཏེ་ཤེས་བྱེད་ཀྱི་ད་ལྟ་དེ་ཐམས་ཅད་ཀྱི་རིགས་པ་ཡིན་པ་དེ་དེ་ཡི་ནང་ལོགས་ལ་ད་དངོས་པོ་ཡིན་ན་རིགས་པ་དེ་ན་སྐྱོན་འོང་བའི་བསམ་པ་ལ་ཆེད་དུ་ཡིན་ད་ཡོང་གི་རེད་དུས་གསུམ་དུ་བ་དེ་ན་རྩེ་དུ་ནས་ད་གསུང་བ་ཡིན་ཙང་ད་དངོས་པོ་ཡིན་ཡིན་ཞིག་མདོ་ཡི་ད་ཚུལ་དུ་རེད། འོ་དེ་འདྲ་བྱ་དགོས་ལ། དགེ་འདུན་རྣམས་ལ་སངས་རྒྱས་བཀའ་དྲིན་ཆེ་ཞུ་རྒྱུ་དང་ཨ་ནི་ངའི་དྲི་བ་དེ་ནི་མངོན་རྟོགས་རྒྱན་གྱི་འགྲེལ་པ་ནས་བྱེད་དགོས་པ་རེད། མངོན་རྟོགས་རྒྱན་གྱི་འགྲེལ་པ་ནས་བྱེད་ཀྱི་ཡོད་རེད་ལ། དེ་ལ་ཡང་མདོ་དང་རྒྱན་གྱི་འགྲེལ་པ་དང་མདོ་དང་རྒྱན་སྦྱར་བའི་འགྲེལ་པ་དང་མདོ་དང་རྒྱན་མ་སྦྱར་བའི་འགྲེལ་པ་ཡོད་རེད་ལ། དེ་ནས་ངས་འདི་མངོན་རྟོགས་རྒྱན་ལ་དེ་ཡོད་རེད། མདོ་དང་རྒྱན་སྦྱར་བའི་རྒྱུ་མཚན་ག་རེ་རེད། ད་འདི་གཉིས་ཁྱད་པར་དེ་འདི་འགྲུབ་དགོས་ས་རེད། མདོ་དང་རྒྱན་སྦྱར་བའི་འགྲེལ་པ་ཟེར་ན་ད་འདི་མདོ་ཡི་ཚིག་འདི་དང་གཉིས་མངོན་རྟོགས་རྒྱན་ཚིག་གཉིས་འདུག་མ་འདུག་གསུངས་ན་ཡིན་འདི་ལ་གཉིས་མདོ་རྒྱན་སྦྱར་བ་འདུག་ཟེར་གྱི་ཟེར་ར། ད་མདོ་ཡི་ཚིག་དང་མ་སྦྱར་བ་ཟེར་ན་ད་འདི་ཕ་ཡི་འདི་མདོ་ཡི་ཚིག་བེད་སྤྱོད་མ་བཏང་བ་ཞིག་ར་གཉིས་ཁ་ཐུག་ཏུ་འགྲེལ་པ་རྒྱབ་བྱས་བྱས་ར། དེ་ལ་མ་སྦྱར་བ་འདུག་བྱ་ཡོད་ས་རེད། ད་ནི་ཤེར་ཕྱིན་གྱི་སྟོད་ཀྱི་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིགས་པ་ཟེར་གོ་ར། ཨ་ནི་ཁ་སང་མངོན་རྟོགས་རྒྱན་དེ་སྦས་དོན་མངོན་རྟོགས་ཀྱི་རིགས་པ་ཡིན་ག་འདྲས་སྟོན་དགོས་རེད། མངོན་རྟོགས་ཀྱི་སྦས་དོན་མངོན་རྟོགས་ཀྱི་རིགས་པ་ཡིན་ག་འདྲས་ཆགས་རེད། ད་འདི་ཉག་པོ་རང་ཤེས་མ་སྟེ་འདི་འབེན་དོན་འདི་མ་རེད། ད་ལྟ་ངས་དྲི་བ་ཞིག་འདུག་ག་རེ་སོང་ཟེར་ན་ད་གསེར་ཕྲེང་ལྟར་ན་དེ་ཡོད་མེད་ལྟ་བུ་ཟེར་སོང་། དེ་ནས་རྒྱན་གྱི་དང་རྩ་འགྲེལ་སྦྱར་བའི་གི་ཚད་ལྡན་འགྲེལ་པ་མ་མཛད་པའི་སྔ་སྐབས་སུ་མངོན་རྟོགས་རྒྱན་ཐོག་མར་བརྩམས་པའི་གནས་སྐབས་སུ་ཨ་ནི་མངོན་རྟོགས་རྒྱན་ཤེས་བྱ་རྩ་ཡིག་ཏུ་ཡོད་མ་རེད་པས། དྲི་བ་གཅིག་དེ། དྲི་བ་གཉིས་པ་དེ། ཡུམ་རྒྱས་འབྲིང་བསྡུས་གསུམ་ཁོ་ན་དེ་ཤེས་བྱ་རྩ་ཡིག་ཏུ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་རྒྱས་བཤད་ཀྱི་གཞུང་རེད། ཆེད་དུ་གཉེར་ནས་ཨ་ནི་མངོན་རྟོགས་རྒྱན་གྱི་ཤེས་བྱ་རྩ་ཡིག་ཏུ་རེད་པས། ཡུམ་རྒྱས་འབྲིང་བསྡུས་གསུམ་དང་ཤེས་རབ་སྙིང་པོ་དེ་བརྗོད་བྱ་གི་ཁྱད་པར་རྩ་བ་རང་ནས་མེད་པ་ཡིན་དུས། ཅིའི་ཆེད་དུ་གནས་ཀྱི་འགྲེལ་པ་བཙལ་འོང་དུས། ཨ་ནི་གཞན་པ་གཉིས་ཀྱི་དོན་ཡང་ག་རེ་ཟེར། དོན་དག་དེ་པར་རང་བཞིན་ཁོ་ནས་འབྲེལ་ཡོང་དགོས་པ། འོ་དེ་འདྲ་ཡིན་དུས་དེ་ག་འདྲ་རེད། དེ་དང་འབྲེལ་བའི་ཐོག་ནས་དཔེར་ན། ཁྲིད་ཆེན་སྟོན་པ་དེ་ཤེས་བྱ་རྩ་ཡིག་ཏུ་མ་རེད་ལབ་དགོས་ཡོད་པ། མངོན་རྟོགས་རྒྱན་གྱི་ཁྲིད་ཆེན་སྟོན་པ་གི་དོན་དག་འགྲེལ་ཡས་དང་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་གོ་བ་མ་སྟོན་སྟངས་གཉིས་ལ་ཁྱད་པར་ག་རེ་ཡོད་རེད། ངས་ལྟ་ན་གོ་བ་གཅིག་པ་གཅིག་རྐྱང་སྟོན་ཡོད་ཀྱི་རེད་བསམ་འདུག་དེ་བྱས་དུས་གཅིག་ཤེས་བྱ་རྩ་ཡིག་ཏུ་འགྲོ་གཅིག་ཤེས་བྱ་རྩ་ཡིག་ཏུ་མ་འགྲོ་བའི་ཡོན་ཏན། ད་རིགས་པ་གི་རྒྱབ་ལྗོངས་དང་ཨ་ནི་ལུང་གི་རྒྱབ་ལྗོངས་དང་རིགས་པ་གི་རྩལ་ག་རེ་ཡོད་རེད། འོ་དེ་ཞུ་ཡིན། རེད། དེ་དེ་ཡིན་ས་རེད། ད་ང་ཚོ་ཐ་ཆོས་ཀྱི་ནང་དོན་འོང་རོགས། དངོས་པོ་ནི་རྒྱན་གཅིག་གི་ནང་མ་ཡིན་པའི་ཕྱིར། དེ་ལྟར་དེ་ཁྱེད་དངོས་པོ་ནི་ཤེས་བྱ་ཟེར་གྱི་འགྲོ་མ་ཡིན་ཏེ། དངོས་པོ་ནི་རྒྱན་གཅིག་གི་ཚོགས་པ་ཡིན་པའི་ཕྱིར། འོ་ན་ད་དངོས་པོ་ནི་རྒྱན་གཅིག་གི་འགྲོ་ཡིན་ནམ་མེད་ཟེར། རྒྱན་གཅིག་གི་འགྲོ་ཡིན་ནམ་མེད་ཟེར། དེ་བྱེད་པ་ཡོང་དུས་ཙམ་པ་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན། ད་ཁྱད་དུ་མེད་ཟེར་དེ་མ་ཡོད་མ་རེད། ད་དེ་དུས་ཙམ་པ་ཁོང་གིས་ཕྱི་རྐྱེན་གྱི་ལྟོས་སུ་ཚང་མ་ཡི་བུམ་པ་དེ་ཡོད་དེ་ཡི་ནང་མིག་སྲིད་ད་ཡོང་དུས་དུས་གསུམ་ཟེར་ཡོད་ཀྱང་ཤེས་བྱ་དེ་ཡོང་དུས་དུས་སུ་ཤེས་བྱ་དེ་མིན་པ་མིན་པ་དང་ཤེས་བྱ་དེ་ཡིན་ས་ཡི་ཆ་དོན་དག་ན་ཁྱད་པར་མེད་གསུངས་འདུག་བ། དངོས་པོ་ཅན་ལ་དོན་དུ་དུས་སུ་རེད་རོ། འོ་དེ་ཚོའི་ནང་ལ་ད་དེ་ཁྱད་པར་མེད་པ་ད་གཙོ་བོ་དེ་ད་ཅིག་གི་རེད་གསུངས་པའི་དོན་དག་དེ་ལ་ཁྱད་མེད་ས་ཡི་གི་མ་བུམ་པ་ལ་འཇིག་ས་ཡོད་རོ། རྩ་བ་དང་དེ་ཡིན་གྱི་ཡིན་གསུངས་ཀྱང་། འོ་དེ་ཡིན་ན་དོན་དག་གི་ཐོག་ནས་ཁྱད་པར་ཡོད་མ་རེད། འོ་དེ་རེད་ཅེས་ལབ་ད་ཁུངས་སུ་ན་ད་ནང་པ་ཚོ་ཡིག་ཆ་གི་ནང་དེ་དོན་ནས་བསྟན་ཡོད་ན། ཡིན་གཅིག་ཡོད་ཡིན་གཅིག་མ་ཡིན་གཅིག་ཟེར་འོ་དེ་རེད། ཐུགས་ས་དུས་ཡུན་གྱི་དུས་རེད། སྐྱབས་གསུམ་སྐོར་རེད། ས་བཅད་དང་པོ་ནས་སྐྱབས་གསུམ་དུ་འཇུག་རྒྱུ་མཚན་ཟེར། དང་པོ་ད་ལྟའི་སྐྱབས་གསུམ་དུ་འཇུག་དགོས་རྒྱུ་མཚན་ཟེར། ཨ་ནི་སྐྱབས་གསུམ་ལ་དཀོན་མཆོག་ཞེས་བརྗོད་དགོས་རྒྱུ་མཚན་ཟེར། ཨ་ནི་སྐྱབས་གསུམ་དུ་འཇུག་པ་ཟེར། ཨ་ནི་སྐྱབས་སུ་འགྲོ་བའི་ཕན་ཡོན་ཟེར། ད་གོང་དུ་གསུངས་ཀྱི་མ་འདྲ་ཡིན་ན། ད་སྐྱབས་གསུམ་དུ་འཇུག་དགོས་རྒྱུ་མཚན་ཟེར། དེ་ཚེ་ཐོག་མའི་འགྲོ་བ་རང་ཡང་ཁོའི་རྩ་བ། རང་ཡང་ཁོའི་རྩ་བ་ཆེན་པོ་ཡིས་འཇིག་རྟེན་ལྷ་ཡི་བར་གྱི་སྐྱབས་པར་ནུས། ཨ་ནི་དེ་ཚེ་དེའི་ཕྱིར་ན་རོ། ཨ་ནི་འཇིག་རྟེན་འདི་ཡིན་ན་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡོད་ལ། ཨ་ནི་སྐྱབས་སུ་བྱ་དགོས་ཀྱི་རེད། འོ་དེ་བྱས། ཨ་ནི་སྐྱབས་གསུམ་དུ། ཨ་ནི་སྐྱབས་གསུམ་ལ་ཟེར། སྐྱབས་གསུམ་ལ་དཀོན་མཆོག་ཞེས་བརྗོད་དགོས་པའི་རྒྱུ་མཚན་ཟེར་ཀྱང་། ནི་བརྗོད་ལ་མི་འབྱུང་བ་མི་ཆེ་དྲི་མེད་ཆེ་ཟེར། ཨ་ནི་རོ། དཔེ་དོན་དྲུག་ཨ་ནི་བརྒྱ་ནི་ཨ་ནི་མ། དཀོན་མཆོག་ཞེས་བརྗོད་པའི་རྒྱུ་མཚན་དེ་རེད། ད་སྐྱབས་གསུམ་དུ་འཇོག་སྐྱབས་གསུམ་དུ་འཇོག་དེ་ལ་ད་གིན་བཤད་ཚར་ཟེར་གྱི་ཡོད། ཨ་ནི་འཇིགས་པ་དང་ཡི་ཆད་གཉིས་ཀྱི་སྐྱབས་གསུམ་དུ་འཇོག་ཟེར། ད་སྐྱབས་སུ་སོང་བའི་ཕན་ཡོན་ཟེར། སྐྱབས་སུ་སོང་བའི་ཕན་ཡོན་ཟེར་ཡ་དེ་ཨ་ནི་འདི་ར་བ། ཁ་ཆེམས་བསྡུས་པ་ལས། སྐྱབས་སོང་བསོད་ནམས་བཟོ་ཡིས་ན། སྐུ་གསུང་དེ་རང་གནས་སུ་ཆུད། རྒྱ་མཚོ་ཆེན་པོ་ཆོས་ཀྱི་གཏེར། ཁུར་གྱིས་འབྱིད་པར་ག་ལ་ནུས། འོ་དེ་འདྲ་ཅིག་མ་ཡིན་པའི་གོ་འགྲོ་བྱས་ན། དེ་ནས་ཚོགས་ཆུང་གྲོས་ཚོགས་ཀྱི་འདིར་ན་ཅིག་ཚིག་དང་དོན་ག་རེ་ཐོག་ནས་ཅིག་ལུང་དང་རིགས་པ་སྦྱར་ནས་ནི་དཔེ་ཡག་པོ་བྲིས་བཞག་ཨ་ནི་དེ་ལ་ཚོགས་ཀྱི་ཆེ་ན་ཟེར་ཡིན། ད་གཉིས་པ་དེ། གཉིས་པ་དེ། མངོན་རྟོགས་རྒྱན་གྱི་འགྲེལ་པ་ཉེར་གཅིག་ཟེར། མངོན་རྟོགས་རྒྱན་གྱི་འགྲེལ་པ་ཉེར་གཅིག་དེ་ལ་སྦྱོང་དུས་ལ་ས་བཅད་དང་པོ་དེ་ལ་ཤེར་ཕྱིན་གྱི་དོན་ལྡོག་ཤེར་ཕྱིན་གྱི་དོན་གྱི་སྐོར་སྤྱི་དང་ཤེར་ཕྱིན་གྱི་དོན་གྱི་སྐོར་ཟེར། ས་བཅད་དང་པོ་དེ་ལ་རང་། དེ་ནས་རྒྱན་གྱི་ཤེས་བྱ་རྩ་བའི་རོ། ཤེས་བྱ་རྩ་བའི་སྐོར་ཟེར། མངོན་རྟོགས་རྒྱན་གྱི་ཤེས་བྱ་རྩ་བའི་མདོ་དེ་ནས་ག་ཚོད་ག་ཚོད་བཞག་རེད་ཟེར། ཨ་ནི་མངོན་རྟོགས་རྒྱན་གྱི་ནི་འགྲེལ་པ་21ཟེར། མདོ་དང་རྒྱན་སྦྱར་བའི་འགྲེལ་པ་12དང་མ་སྦྱར་བའི་ཨ་ནི་འགྲེལ་པ་དགུ་ཟེར། འགྲེལ་པ་21ཟེར། འོ་དེ་འདྲ་བྱས་ནས་ང་བརྗོད་གཞི་མ་བཏོན་ནས་འགྲོ་བ་ནི་དཔེ་མ་སྲིད་ཡག་པོ་བྲིས་མ་བཞག་ད་དེ་ལ་ཐུགས་རྗེ་ཆེ་ལོ་མ་ཟེར་ཡ་ཡིན། འོ་ད། ཨོ་ལགས་སོ། དེ་འདྲ་དེ་ད་ལྟ་རྩོད་སྐྱོར་བ་རྣམ་པས་སྤྱི་ཡོངས་ཀྱི་ཐད་དགོངས་ཚུལ་སྐར་མ་མ་རེད། ཨོ་དེ་ཨོ་སོ་བ་ཡིན་ན་རྒྱ་ཆེ་སོ་རོགས་གནང་། དེ་མེད་ན་ཡིན་གྱི་ཐོག་ནས། ད་ལྟ་དང་པོ་མེད་པ་ནས་ཡོད་པ། ཡོད་པ་ནས་ད་ལྟ་ང་གང་སང་འགྲོ་ནས་བྱས། ཨོ་དེ་བྱས་དེ་བྱས་ནས་དབྱེ་འབྱེད་ཡག་པོ་ཕྱིན་ཡོད་པས་ཚང་མ་ལ་ད་ནས་ཐུགས་རྗེ་ཆེ་ཟེར་ཡོད། དེ་ནས་ད་ལྟ་ད་སློབ་གཉེར་བ་རྣམ་པ་ཡིན་ན་ཡང་ད་ལྟ་ང་རང་ཚོ་སྔགས་ཕྱོགས་ཆོ་ག་ཕྱག་ལེན་གྱི་སྐོར་དེ་ཚོ་དེ་སྦྱང་གནང་དགོས་དེ་ཚོ་དཔེ་གལ་ཆེན་པོ་རེད། ད་གསང་བ་འདུས་པའི་ དང་ལག་ལེན་གྱི་སྐོར་དེ་ཚོ་ཅིག་སྦྱངས་ཡོད་རེད། དེ་མ་ཉམས་རྒྱུན་འཛིན་ཅིག་བྱས་པའི་ཐོག་ལ་ཨ་ནི་ང་རང་ཚོ་འདི་ཤེར་ཕྱིན་གྱི་དོན་སྦས་དོན་མངོན་རྟོགས་ཀྱི་རིམ་པ་དང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ལ་སོགས་པ་ད་ལམ་གཙོ་རྣམ་གསུམ་དེ་རེད་བ། དེའི་སྐོར་ལ་སློབ་སྦྱོང་འོ་ད་འཆད་ཉན་ཚུལ་བཞིན་དུ་བྱེད་ཡ་ཡོད་ཀྱི་ད་ལྟ་གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་འདུས་པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཀའ་གནང་དེ་གནང་བ་ལ་བརྟེན་ནས་གྲྭ་ཚང་འདི་ཉིད་ཀྱི་ནས་ལས་ཀྱི་སྣེ་མོ་བ་གཙོ་བོ་ཞིག་གིས་ཚང་མ་གི་རྒྱབ་སྐྱོར་གནང་བྱས་ད་ལྟ་འཆད་ཉན་དཔེ་ཡག་པོ་ཞིག་འགྲོ་གི་ཡོད་རེད། དེར་རྗེས་སུ་ཡི་རང་བྱེད་དགོས་ཡ་དེ་རེད། ད་ད་ལྟ་བགྲོ་གླེང་གནང་མཁན་ཚང་མ་གིས་དེ་ནས་དཔེ་ཧུར་ཐག་པ་ཐག་གནང་བ་དེ་ནས་རྣམ་པ་ཚང་མ་གིས་ཧུར་ཐག་པ་ཐག་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དེ་རེད། དེ་ནས་ད་ད་ལྟ་དེ་ང་རང་ཚོ་སློབ་གཉེར་བྱེད་དགོས་ན་རྣམ་པ་ཚོ་དཀའ་ངལ་ཆེན་པོ་ག་རེ་ཡོད་རེད། ད་ང་རང་ཚོ་མཐོང་བསྡད་ཀྱི་འདུག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ལམ་སང་བྱས་ནས་དཀའ་ངལ་ཡོད་རེད། དཀའ་ངལ་ཡོད་རེད་དེ་དེ་ཡི་དཀའ་ངལ་ཡོད་པ་དེ་དཀའ་ངལ་ཡོད་ན་ཡང་ཡོད་དགོས་ཆོག་པ་རེད། དེ་མདོ་སྔགས་ཀྱི་གཞུང་ཆེན་མོ་དེ་འདྲ་ལ་སློབ་སྦྱོང་ཚུལ་བཞིན་དུ་བྱས་ནས་ག་ལེ་བྱས་ཡོད་ཀྱང་། དཀའ་ངལ་ཡོད་ན་ཡང་ཡོད་དགོས་ཆོག་པ་རེད། ད་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་དེ་གིས་ག་རེ་གསུངས་ཡོད་ཟེར་ན། ཆོས་བཤད་དཀའ་བ་སྤྱད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད། འོ་དེ་གསུངས་གནང་འདུག་ཡིན་ད། ཚང་མར་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ཀྱི་ཡོད་ཡིན་ཙང་དེ་ག་ཚེ་ག་ཚེ་དཀའ་བ་སྤྱད་པ་དང་འདྲ་བ་རེད། དེ་ཡིན་ཙང་ནི་དེ་འཚེར་སྣང་དང་ནི་ཡིད་ཐང་མ་ཆད་པ་བྱས་ནི་ཚུལ་བཞིན་དུ་དགའ་བཞིན་སྤྲོ་བཞིན་དུ་ནི་ག་ཚེ་མུ་མཐུད་དུ་སློབ་གཉེར་ཡག་པོ་བྱེད་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཚང་མ་ལ་གོང་གསལ་ལ་ཚ་ཡིན་ཞུ་ནི། ད་ལྟ་སང་ཉིན་གནངས་ཉིན་ནི་མཚན་ཉིད་རྒྱུགས་སྤྲོད་ལས་གྲྭ་ཡོད་རེད། ཨ་ནི་མཚན་ཉིད་རྒྱུགས་སྤྲོད་ཚོ་གྲ་སྒྲིག་ཡག་པོ་གནང་རོགས་བྱས་ཞུ་འདུག་དེ་ནས་མགོན་པོ་བོད་ཆས་ཚོགས་གྲྭ་ཡོད་རེད། ཨ་ནི་དེ་ཚོ་དཔེ་ཀློག་རྒྱག་རོགས་བྱས་ཞུ་འདུག་ཨོ་དེ་བྱས། སང་ཉིན་གནངས་ཉིན་རྒྱུགས་སྤྲོད་ཚོགས་གྲྭ་ཡོད་རེད། ཚོ་དཔེ་ཀློག་རྒྱག་ལ་སོགས་པ་དེ་འདྲ་ཡོད་ནི། ཨ་ནི་གུང་སེང་སེ་ལ་འདྲ་བོ་ཡིན་ན་ཕྱོགས་ལ་འཆམ་འཆམ་འདུག་ན་མ་འགྲོ་རོགས་བྱས་ཞུ་འདུག་ཨོ་དེ་འདྲ་ཞིག་ཚོགས་རོགས་བྱས་ཞུ་འདུག་དེ་ནས་དེ་ཞུ་ལ་ད། ཨོ་ད་ཤེས་ཡོན་འགན་འཛིན་གྱི་ནི་མཇུག་བསྡུ་རྒྱག་ཡག་པོ་དེ་རེད་ཤག་ནི་ད་ལྟ་དེ་ཤེས་མཇུག་བསྡུ་དེ་རེད་ཤག་ད་ལྟ་དེ་ད་དེ་ལ་ད་ཨོ་དགེ་བཤེས་གཉེན་ནི་གཙོ་སྐྱོང་རྣམ་པ་དང་ནི་ཚོགས་བཅར་རྣམ་པ་དྲི་བ་དེ་ལས་མ་བྱེད་མཁན་ཚང་མ་དང་ནི་དེ་སྐོར་ལ་དེ་ང་ཚོ་ལ་ད་ཨོ་གི་ཆ་རྐྱེན་དེ་ཉིད་ན་འདྲ་ནི་དེ་ལ་རོགས་རམ་མ་ཉན་ལ། ནི་བྱང་རྩོད་རྣམ་པ་སོགས་ཀྱི་དུས་ཆེན་རྒྱ་ལ་སོགས་པ་ལ་སོགས་པ་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཚང་མ་ལ་ནི་ཨོ་ཐུགས་རྗེ་ཆེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་ཡིན། དེ་ནས་ད་ལྟ་དེ་ང་ཚོ་ད་དྲི་བ་དྲིས་ལན་བྱེད་སྟངས་དང་ནི་གསུང་བཤད་གནང་སྟངས་ཡོད་དེ་འདྲ། དེ་ནས་ད་རིང་ཅི་ལྟ་ང་ཚོ་ཉི་མ་ཉི་མ་ཤོད་ཡོད་མ་རེད། ཨ་ནི་ཉི་མ་དེ་ལ་དེ་དུས་ཚོད་བགོ་བཤའ་དེ་དུས་ཚོད་ཆ་ནས་ཡང་ཏོག་ཙམ་དཀའ་ངལ་འདྲ་ཅིག་འདུག་ཨ་ནི་ད་ལྟ་རྒན་པ་རྣམ་པ་ཚོ་ལ་དེ་དུས་ཚོད་དེ་ཕལ་ཆེར་ཐོབ་རག་ཉེན་འདྲ་པོ་ཞིག་འདུག་ཨ་ནི་རྗེས་མ་ཡང་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ད་ཚོགས་འདུ་ཚོགས་ནས་ནི་ག་འདྲ་ག་འདྲ་ཅིག་འདུག་དེ་མ་འོངས་པ་ལ་ད་དངོས་གནས་བྱས་ན་ད་རྒན་པ་ཚོ་ལ་ཏོག་ཙམ་ཞིག་ཨོ་ད་ལྟ་ག་ས་ཡང་གཙོ་ཤོས་དངོས་གནས་ཚོ་ལ་དུས་ཚོད་ཁ་ཤས་ལ་གཙོ་ཤོས་དངོས་གནས་ཚོ་ལ་དུས་ཚོད་ད་ལྟ་དེ་ཕལ་ཆེར་རེད་ད་ཤག་དེ་ག་དེ་ལ་ཐོབ་རག་ཤག་འདྲ་པོ་འདུག་དེ་ཡང་གཙོ་ཤོས་དངོས་གནས་ཚོ་ལ་དུས་ཚོད་དེ་ཞེ་པོ་ཐོང་ཐོང་བཟོས་པའི་ནང་ཚོ་གི་གཙོ་ཤོས་དེ་ཆ་ཚང་པོ་ར་མང་ནི་མ་རག་ནི་དེ་དཀའ་ངལ་ཅིག་འདུག་ཨ་ནི་ད་ལྟ་དྲི་བ་དྲིས་ལན་དེ་ཕལ་ཆེར་དངོས་གནས་དུས་ཚོད་ཐུང་ཐུང་འདྲ་པོ་བཞག་ཤག་སྐར་མ་10་ལ་དུས་ཚོད་ལ་དེ་བ་ར་དྲི་བ་དྲིས་ལན་ཞེ་དྲག་འགྲོ་ཐུབ་མི་འདུག་ད་མ་འོངས་པ་ན་ད་རྒན་པ་རྣམ་པ་ཚོ་ལ་ཏོག་ཙམ་དུས་ཚོད་དྲི་བ་འདྲ་པོ་བཟོས་ཡང་མང་མ་ཚད་ནས་དེ་ལ་དུས་ཚོད་ཐུང་ཐུང་འདྲ་པོ་བཟོ་དགོས་ན་ག་འདྲ་བཟོ་དགོས་ན་ད་གཙོ་བོ་གཙོ་བོ་ད་ཤེས་ཡོན་གྱི་ག་ས་རྒྱུན་ལས་ཤེས་ཡོན་འོ་དེ་ཚོགས་འདུ་ཚོགས་ནས་ནི་ང་ཚོ་འོ་དེ་ག་རེ་ཟེར་དགོས་རེད། ད་གྲ་སྒྲིག་བྱས་མ་འོངས་པ་ན་དེ་འདྲ་གྲ་སྒྲིག་བྱས་ཡོད་ཟེར་གི་འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་དེ་དག་ནས་ད་འོ་དྲི་བ་དྲིས་ལན་སང་ཉི་མ་ནས་དྲིས་ན་ད་ཡ་ཅི་ཞིག་འགྲོ་ཤག་ད་རེས་ད་དྲི་བ་དྲིས་ལན་སོགས་ཚ་ཚ་འུར་འུར་ཡག་ཐག་ཆོད་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ཁ་ཤས་ཁ་ཤས་ཤིག་ཡང་ཏོག་ཙམ་ཞེ་ན་ད་མ་མ་ཤེས་ཟེར་ར་འདྲ་ཞིག་འདུག་འོ་དེ་འདྲ་འདྲ་ཞིག་ད་འོ་གཉིས་པ་ད་དེ་འདྲ་ཞིག་དེ་ནས་ད་ལྟ་སོང་བ་དེ་ད་ལྟ་དགེ་བཤེས་ལགས་ཅིག་གིས་ད་ལྟ་ང་ཚོ་དེ་དེབ་དེ་ལ་ནི་འོ་ཡིག་ནོར་འདྲ་པོ་དེ་མང་པོ་འདུག་ཟེར་བ་དེ་འོ་འབོད་སྐུལ་ཞུ་བ་ལྟར་ཐུགས་རྗེ་ཆེ་ཞུ་བ་ཡིན། ད་ས་ག་ནས་ང་ཚོ་གི་རྩོད་ཤོག་ཚོ་ཡར་བསྡུས་ནས་ཨ་ནི་ཀམ་པུ་ཊར་ནང་བླུགས་རེད། ཀམ་པུ་ཊར་ནང་བླུགས་ཚར་ནས་དེ་ཚོ་མ་བྱས་གོང་ནས་ཤེས་ཡོན་གྱི་ག་ས་དེ་དཔེ་མཛོད་འགན་འཛིན་གྱིས་ཨ་ནི་ང་ཚོ་བརྡ་ཕུལ་རེད། ཁྱོད་རང་ཚོ་ལ་དེ་ནང་ལ་ཡིག་ནོར་མང་པོ་འདུག་ད། ཁོ་ཚོ་ཡར་རྒྱས་འགྲོ་ཡ་ཆེད་དུ་ཕར་ཚུར་ནས་བཞག་བཞག་རེད། ཁོ་ཚོ་ལ་ལས་སྤྲད་ཡོད་རེད། ཁྱོད་རང་ཚོ་ལ་དེ་ཡིན་ན་མང་པོ་འདུག་ད། ཨ་ནི་ཡང་བསྐྱར་ཕར་ཚུར་བདེ་སྲུང་མ་བཟོ་གོང་ནས་ལན་ཁག་ཕེབས་ཤོག་སོ་སོ་དེ་བཟོ་བཅོས་བཏང་ཡག་པོ་ཡོད་རེད་ཟེར། ཚང་མ་ལན་ཁག་དེ་ནས་ཀྱི་དེ་མ་སོང་། ཨ་ནི་ང་ཚོ་དེ་དུས་ཚོད་དུ་བཟོས་བཞག་ཡོད། འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ང་ཚོ་ད་ལྟ་ལོའི་ཆ་རྐྱེན་ལོ་རེ་རེ་རེ་ལ་ང་ཚོ་བསྐལ་པ་རབ་གྲགས་ཟེར་མཁན་ཅིག་བཟོ་དགོས་རེད། དེབ་ཅིག་བཟོ་དགོས་རེད། འོ་ད་ལྟ་དེ་ད་མ་བྱས་ཀྱི་ད་ལྟ་དེ་བཟོ་ཤོག་རྒྱག་ལ་སོགས་པ་ད་ལྟ་དེ་ད་མཚན་ཉིད་རྒྱུགས་སྤྲོད་ལ་སོགས་པ་མང་པོ་ཞིག་དོ་སྣང་འགྲོ་བཞིན་པའི་སྐབས་སུ་ད་ཡང་ཁ་ཤས་ཀྱིས་དབྱེ་བ་རབ་གྲགས་ཀྱི་ད་ལྟ་ང་ཚོ་རྩོད་གཞུང་ཡོད་ལ་སོགས་པ་ད་ལྟ་དེ་འདྲ་ཅིག་ཁྱོད་ཚོ་གིས་དེ་བྱས་ན་ཡག་པོ་ཤ་རེད་ཀྱི་འདུག་འོ་དེ་འདི་ཚོ་ཅིག་གནང་ན་དེ་ནང་ལ་ཉར་བཞུགས་བྱེད་མཁན། དེ་དག་མང་ཚོགས་ད་རྒྱུད་སྟོད་རང་གི་ཨ་ནི་བསྐྱེད་རིམ་པ་དང་ནི་དགེ་བཤེས་རྣམ་པ་ཚོ་ད་ལོ་གི་རྒྱུད་སྟོད་སྐུ་ཉིད་དགེ་བཤེས་རྣམ་པ་ཚོ་ཡོད་ཞུ་ན་འགྲིག་གོ་རེད། ཨ་ནི་བླ་གྲྭ་དགེ་རྒན་ཚོ་ཡོད་ཞུ་ན་འགྲིག་གོ་རེད། ཚང་མ་གི་གཙོ་ཤོས་འདྲ་པོ་དང་དེ་ནི་སོ་སོ་གི་ཡང་གྲོགས་སུ་དང་འདྲ་པོ་དང་ལོ་རྒྱུས་འདྲ་པོ་ག་རེ་བྲིས་ན་འགྲིག་གོ་རེད། ང་ཚོ་དང་དབྱེ་བ་རབ་གྲགས་ཟེར་ན་ད་ནི་ལོ་རེ་རེ་ད་དེ་ཅིག་བས་འོ་དེ་རེད། བཟོ་ཡ་གི་ང་ཚོ་གྲ་སྒྲིག་བྱེད་དགོས་ནི་ཚང་མ་ལ་དེ་ལ་ཉོ་ཞུ་ང་རོགས་གནང་ཟེར་ཞུ་བ་ཡིན། འོ་དེ་ནི་ཕལ་ཆེར་ད་རེས་ད་དེ་འདྲ་ཞིག་རེད། ནི་ཚང་མ་གི་ད་རེས་ནི་ཧོ་ཐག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 ་ང་སོགས་དེ་ལ་ནི་ཉིན་ཐག་པ་ནས་